འགྲོ་སོང་ཁ་སྐོང་ཞེས་པ་ལ་རྩ་བའི་ས་བཅད་གསུམ། བརྩམ་པ་ལ་འཇུག་པ་ཀླད་རྒྱུད་དེ། བརྩམ་པར་བྱ་བ་གཞུང་གི་དོན། བརྩམས་པ་མཐར་ཕྱིན་མཇུག་གི་དོན་དང་གསུམ་ཡོད་པའི་ནང་ནས་གཉིས་པ། བརྩམ་པར་བྱ་བ་གཞུང་གི་དོན་ཞེས་པ་ལ་རྩ་བའི་ས་བཅད་གཉིས། སྡོམ་གསུམ་ངོས་བཟུང་བའི་སྒོ་ནས་ལུས་མདོར་བསྟན། ལུང་རིགས་ཀྱིས་རྣམ་པར་ཕྱེ་བའི་སྒོ་ནས་ཡན་ལག་རྒྱས་པར་བཤད་པ་གཉིས་ཡོད་པའི་ནང་ནས་གཉིས་པ་ལ། གཞིའི་སྐབས། ལམ་གྱི་སྐབས། འབྲས་བུའི་སྐབས་དང་གསུམ་ཡོད་པའི་ནང་ནས་གཉིས་པ་ལམ་གྱི་སྐབས་ཞེས་པ་ལ་ལམ་གྱི་རྣམ་གཞག་གཞི་རིགས་བདུན། སྡོམ་པ་གསུམ་གྱི་ལམ་སོ་སོར་བཤད་པ་གཉིས་ཡོད་པའི་ནང་། གཉིས་པ་སྡོམ་པ་གསུམ་གྱི་ལམ་སོ་སོར་བཤད་པ་ལ་སོ་ཐར་གྱི་སྡོམ་པའི་སྐབས། བྱང་སེམས་ཀྱི་སྡོམ་པའི་སྐབས། རིག་འཛིན་གྱི་སྡོམ་པའི་སྐབས་དང་གསུམ་ཡོད་པའི་ནང་ནས། གསུམ་པ་རིག་འཛིན་གྱི་སྡོམ་པའི་སྐབས་ཞེས་པ་ལ་སྨིན་གྲོལ་གྱི་རྣམ་གཞག་གཞི་རིགས་བདུན། དེ་ཉིད་རྣམ་དག་སྒྲུབ་པ་རྒྱས་པར་བྱེད། སྒྲུབ་པའི་འབྲས་བུ་བསྡུས་ཏེ་བསྟན་པ་གསུམ་ཡོད་པའི་ནང་ནས་གཉིས་པ་ལ། རྩ་བའི་ས་བཅད་གཉིས། ལམ་གྱི་གཙོ་བོ་རྣམ་དག་སྒྲུབ། ལམ་གྱི་ཡན་ལག་རྣམ་དག་སྒྲུབ་པ་གཉིས་ཡོད་པའི་ནང་། དང་པོ་ལ་རྩ་བའི་ས་བཅད་གཉིས། སྨིན་བྱེད་རྣམ་དག་སྒྲུབ། གྲོལ་བྱེད་རྣམ་དག་སྒྲུབ་པ་གཉིས་ཡོད་པའི་ནང་ནས། གཉིས་པ་གྲོལ་བྱེད་རྣམ་དག་སྒྲུབ་པ་ལ་རྩ་བའི་ས་བཅད་གཉིས། སྔགས་ལམ་ཉམས་སུ་ལེན་པའི་སེམས་ཅན་ལ་འཁྲུལ་བ་འགག་པ། རྒྱུད་སྡེ་བཞིའི་སྔགས་ལམ་གྱི་ངོ་བོ་འཁྲུལ་བ་གཉིས་ཡོད་པའི་ནང་ནས་གཉིས་པ་ལ་རྒྱུད་སྡེ་འོག་མ་གསུམ་གྱི་ལམ་གྱི་ཉམས་ལེན་ལ་འཁྲུལ་བ་འགག་རྣལ་འབྱོར་ཆེན་པོའི་ལམ་གྱི་ཉམས་ལེན་ལ་འཁྲུལ་བ་འགག་པ་གཉིས་ཡོད་པའི་ནང་ནས་དང་པོ་ལ། བྱ་རྒྱུད་ཀྱི་བསྐྱེད་ཆོག་གི་འཁྲུལ་བ་འགག་པ། རྣལ་འབྱོར་བསྐྱེད་ཆོག་གི་ལྷ་ལ། རྣལ་འབྱོར་གྱི་ལྷ་ལ་འཁྲུལ་བ་འགག་ཐུན་མོང་དང་ལམ་ལ་འཁྲུལ་བ་འགག་པ་གསུམ་ཡོད་པའི་ནང་ནས། གཉིས་པ་རྣལ་འབྱོར་གྱི་ལྷ་ལ་འཁྲུལ་བ་འགག་པ་ལ་རྩ་བའི་ས་བཅད་གསུམ། ཕྱོགས་སྔ་མ་བརྗོད། དེ་འགག་པ། ཕན་པའི་གདམས་ངག་བསྟན་པ་གསུམ་ཡོད་པའི་ནང་ནས་གཉིས་པ་དེ་འགག་པ་ལ་འགག་པ་གཞི་རིགས་བདུན། འགག་པ་སོ་སོར་བཤད་པ་གཉིས་ཡོད་པའི་ནང་ནས་གཉིས་པ་འགག་པ་སོ་སོར་བཤད་པ། དེ་ལ་དངོས་ཀྱི་ཕྱོགས་སྔ་དགག་པ། ཞར་བྱུང་གི་ཕྱོགས་སྔ་དགག་པ་གཉིས་ཡོད་པའི་ནང་ནས་དང་པོ་བཤད་པའི་དང་པོ་ལ་རྩ་བའི་ས་བཅད་གཉིས། གནོད་བྱེད་བརྗོད། སྒྲུབ་བྱེད་དགག་པ་གཉིས་ཡོད་པའི་ནང་ནས་གཉིས་པ་སྒྲུབ་བྱེད་དགག་པའི་སྐབས། དེ་ལ་དམ་བཅས་མི་འགྲུབ། མ་ཟིན་པའི་དྲོད་ཀྱིས་མི་འགྲུབ། ཚུལ་སྟོན་པས་མི་འགྲུབ། མིང་གིས་མི་འགྲུབ། རྒྱུད་གསུངས་པའི་འཁོར་གྱིས་མི་འགྲུབ། རྒྱུད་གཞན་གྱིས་མི་འགྲུབ་པ་དང་དྲུག་ཡོད་པའི་ནང་ནས། ས་བཅད་གསུམ་པ་ཚུལ་སྟོན་པས་མི་འགྲུབ་པ་ཟེར་བ་རེད། འདི་ཚུལ་སྟོན་མི་འགྲུབ་པ་ཟེར་ཏེ། དེ་ཚུལ་སྟོན་པ་དཔེར་ན། དེ་རུ་བ་ག་སོ་རེད། ངན་སོང་སྦྱོང་རྒྱུད་བརྟག་པ་གཉིས་པ་གསུངས་པའི་སྐབས་སུ། ཕྱག་རྡོར་གྱི་སྐུ་མདུན་དུ་དེ་ནས་རྒྱལ་ཆེན་བཞི། ཕྱོགས་སྐྱོང་བཅུ། དེ་ནས་ལྷ་ཆེན་བརྒྱད། ཀླུ་ཆེན་བརྒྱད། ཟ་བྱེད་བརྒྱད། དེ་ནས་འཇིགས་བྱེད་དགུ། དེ་ཚོ་དངོས་གནས་ངོ་མ་སངས་རྒྱས་ཡིན་ན་ཡང་འཇིག་རྟེན་པ་འདྲ་བོ་བྱས་ནས། ཨ་ནི་ཁོ་ཚོའི་སྲོག་དེ་དེ་ནས་ཕྱག་ན་རྡོ་རྗེ་ལ་ཕུལ་བཞག་པ་རེད། ད་དེ་སྲོག་ཕུལ་བའི་ཚུལ་བསྟན་པ་རེད་མ་གཏོགས་ངོ་མ་སྲོག་ཚུལ་སྟོན་པ། ད་དེ་ཙམ་གྱིས་དེ་ནས་ལས་ཀ་དེ་ཙམ་གྱིས་དེ་ནས་ག་སོ་རེད། ད་ལྟ་དེ་འཇིག་རྟེན་པའི་ལྷ་འཁོར་གྱི་ལྷ་དགུ་པོ་དེ་འཇིག་རྟེན་རང་རྒྱུད་པར་སྒྲུབ་ཐུབ་ཀྱི་མ་རེད་ཟེར་བ་རེད། ང་རང་ཚོ་ལབ་ན། འདིའི་སྔ་རྒོལ་གྱི་ཟེར་ཡོང་དུས་གང་ལ། དེ་ནས་འཇིག་རྟེན་སྦྱོང་རྒྱུད་ཀྱི་དཀྱིལ་འཁོར་12ཀྱི་འཁོར་གྱི་ལྷ་དེ་ཚོ་ཆོས་ཅན། འཇིག་རྟེན་རང་རྒྱུད་པ་ཡིན་ཏེ། ཁོང་ཚོ་རྒྱུད་གསུངས་པའི་སྐབས་སུ་ཕྱག་ན་རྡོ་རྗེ་ལ་རང་གི་སྲོག་ཕུལ། རང་གི་སྲོག་ཕུལ་མཁན་ཡིན་པའི་ཕྱིར་ཟེར་བ་རེད། དེ་ཁྱབ་པ་ཡོད་མ་རེད་ཟེར་བ་རེད། རང་གི་སྲོག་ཕུལ་བའི་ཚུལ་བསྟན་པའི་ཕྱིར་ཟེར་བ་རེད། ཁོ་ཚོས་ད་དང་པོ་ཁོ་ཚོའི་འདོད་པ་ག་རེ། ཁོ་ཚོས་ལབ་དུས་དེ་ནས་ངན་སོང་སྦྱོང་རྒྱུད་ཀྱི་དཀྱིལ་འཁོར་12བྱུང་བ་ར། 12ནང་ནས་འཇིག་རྟེན་པའི་དཀྱིལ་འཁོར་དྲུག་གི་འཁོར་དེ་ཚོ་ཆོས་ཅན། འཇིག་རྟེན་པའི་རང་རྒྱུད་པའི་ལྷ་ཡིན་ཏེ། དེ་ནས་རྒྱུད་གསུངས་པའི་སྐབས་སུ་འཁོར་དེ་ཚོས་ཁོ་རང་ཚོ་གི་སྲོག་དེ་ཕུལ་བའི་བཟོ་ལྟ་བསྟན་པའི་ཕྱིར་ཟེར་བ་རེད། ད་འདི་ངོ་མ་ཁྱབ་པ་ཡོད་མ་རེད། ཕུལ་དུས་ཁྱབ་པ་ཡོད་མ་རེད། ཁྱབ་པ་མེད་པ་ཡིན་ཙང་རྩ་བའི་དམ་བཅའ་སྒྲུབ་ཐུབ་ཀྱི་མ་རེད་ཅེས་རྒྱུ་ཡིན་པ་ལ་ཚུལ་སྟོན་པས་མི་འགྲུབ་ཟེར་བཤད་པ་འདི་ས་བཅད་བཤད་ད་ལྟ་འདི་རེད། དེ་ནས་སྲོག་སྙིང་ཕུལ་བའི་ཚུལ་བསྟན་པ་ཙམ་གྱིས་འགྲུབ་པར་གྱུར་ན། གདུལ་བྱ་དྲག་པོའི་དབང་ཕྱུག་ཆེ། འདུ་བྱེད་ཧེ་རུ་ཀས་འདུལ་བའི། རྣམ་འཕྲུལ་ཆ་ཤས་ཙམ་གྱིས་ཀྱང་། དེ་ཉིད་རྒྱུ་གཅིག་ཇི་ལྟར་འགྱུར། ཞེས་པ་དེ་འདི་དང་པོ་དེ་རེད། ཨ་ནི་སྲོག་སྙིང་ཕུལ་བའི་ཚུལ་བསྟན་པ། སྲོག་ཟེར་ན་ཚེ་རེད། སྲོག་ནི་ཚེ་ཞིང་ཟེར། སྲོག་ནི་ཚེ་ཡིན་དྲོད་དང་ནི། རྣམ་ཤེས་རྟེན་གང་ཡིན་པའོ་ཟེར་དུས། དེ་ནི་སྲོག་ཟེར་དེ་ཚེ་ལ་ཟེར་གི་རེད། ད་ཚེ་བླ་ཟེར་ནི་རེད། དེ་ནི་སྲོག་ཕུལ་བ་རེད། སྲོག་སྙིང་ཕུལ་བའི་ཚུལ་བསྟན་པ། དེ་རེད་པ། ཕྱག་ན་རྡོ་རྗེ་གིས་ངན་སོང་སྦྱོང་རྒྱུད་བརྟག་པ་གཉིས་པ་གསུངས་པའི་སྐབས་སུ། འཁོར་ལ་དེ་ནས་རྒྱལ་ཆེན་སྡེ་བཞི། ཕྱོགས་སྐྱོང་བཅུ་ལ་སོགས་པ་ཡོད་རེད། ཁོང་ཚོ་གིས་དང་པོ་རྒྱུད་གསུང་མ་གསུང་སྔོན་དུ་ཁོང་ཚོ་གིས་ཨ་ནི་སྲོག་གི་ རང་གིས་རང་རང་གི་སྲོག་དེ་ཕུལ་བའི་བཟོ་ལྟ་བྱས་ནས་ཨ་ནི་ཁོང་གི་འཁོར་ལ་སླེབས་ཡོང་བ་རེད། འཁོར་ལ་སླེབས་པ་རེད། བྱས་ཙང་སྲོག་ཕུལ་བའི་བཟོ་ལྟ་བསྟན་པ་ཙམ་གྱིས་འཇིག་རྟེན་པར་གྱུར་ན་འཇིག་རྟེན་རང་རྒྱུད་པ་ཆགས་ཀྱི་ཡོད་པ་ཡིན་ན་ཧ་ཅང་ཐལ་གྱི་རེད་ཟེར་གྱི་རེད། སྲོག་མྱུར་ཕུལ་བའི་ཚུལ་བསྟན་པ་ཟེར་ན་ད། དེ་རེད་བ། ཕྱག་ན་རྡོ་རྗེ་གིས་ངན་སོང་སྦྱོང་རྒྱུད་བརྟག་པ་གཉིས་པའི་གསུངས་པའི་སྐབས་སུ། དེ་ནས་སྲོག་མྱུར་ཕུལ་བའི་ཚུལ་བསྟན་པ་སྟེ། རྒྱལ་ཆེན་སྡེ་བཞིས་རང་གི་སྲོག་ཕུལ་བའི་ཚུལ་བསྟན་པ་རེད། ཕྱོགས་སྐྱོང་10་གིས་རང་གི་སྲོག་ཕུལ་བའི་ཚུལ་བསྟན་པ་རེད། ལྷ་ཆེན་བརྒྱད་ཀྱིས་རང་གི་སྲོག་ཕུལ་བའི་ཚུལ་བསྟན་པ་རེད། ཀླུ་ཆེན་བརྒྱད་ཀྱིས་རང་གི་སྲོག་ཕུལ་བའི་ཚུལ་བསྟན་པ་རེད། གཟའ་ཆེན་བརྒྱད་ཀྱིས་རང་གི་སྲོག་ཕུལ་བའི་ཚུལ་བསྟན་པ་རེད། དེ་ནས་འཇིགས་བྱེད་དགུས་རང་གི་སྲོག་ཕུལ་བའི་ཚུལ་བསྟན་པ་རེད་ཟེར། དེ་འདྲའི་ཚུལ་སྟོན་པ་ཙམ་གྱིས། འཇིག་རྟེན་པའི་དཀྱིལ་འཁོར་དྲུག་གི་འཁོར་གྱི་ལྷ་དེ་ཚོ་འཇིག་རྟེན་རང་རྒྱུད་པ་སོ་སོའི་སྐྱེ་བོ་ཐ་མལ་པ་ཆགས་ཀྱི་ཡོད་པ་ཡིན་ན། དེ་ནི་ཧ་ཅང་ཐལ་འགྲོ་གི་རེད་ཟེར་བ་རེད། ཧ་ཅང་ཐལ་བ་རེད། ག་འདྲ་རེད་ཟེར་དུས། དེ་ནས་འདིར་བ་འདིའི་འོག་ལ་ཚིགས་བཅད་དོན་དག་འདི་རེད། ཚིག་རྐང་མ་འགྲོ་ནས་དོན་དག་རྡོག་རྡོག་བཤད་པ་ཡིན་ན། དབང་ཕྱུག་ཆེན་པོ་འཁོར་ལོ་བདེ་མཆོག་གིས་བཏུལ་གྱི་ཡོད་རེད། བཏུལ་བའི་སྐབས་སུ་དེ་ནས་བཏུལ་བའི་ཚུལ་ཙམ་བསྟན་པ་རེད། ཚུལ་བསྟན་པ་ཙམ་མ་གཏོགས། དོན་ལ་དེ་ནས་གདུལ་བྱ་དབང་ཕྱུག་དང་འདུལ་མཁན་འཁོར་ལོ་བདེ་མཆོག་གཉིས་པོ་དེ་དེ་ནས་གང་ཟག་ཁག་ཁག་མ་རེད། ད་ཚུལ་བསྟན་པ་ཙམ་གྱིས་དེ་འདྲས་ཆགས་ཀྱི་ཡོད་ན་དེ་ནི་དབང་ཕྱུག་དང་གདུལ་བྱ་དབང་ཕྱུག་དང་འདུལ་མཁན་འཁོར་ལོ་བདེ་མཆོག་གཉིས་པོ་ཡང་གང་ཟག་ཁག་ཁག་ཆགས་འགྲོ་གི་རེད་ཟེར་བའི་དོན་དག་རེད། བྱས་ཙང་གདུལ་བྱ་དྲག་པོ་དབང་ཕྱུག་ཆེ་སྟེ། དབང་ཕྱུག་ཆེན་པོ་འཁོར་དང་བཅས་པ་རྣམས། འདུལ་བྱེད་ཧེ་རུ་ཀའི། ཧེ་རུ་ཀ་ཟེར་ན་དེ་རེད། ཁྲག་འཐུང་ཞེས་པའི་དོན་དག་ཁ་ཐུག་བྱས་པས་ན་དོན་དག་ལ་ཁྲག་འཐུང་ཟེར་ཏེ་ཁྲག་འཐུང་བ་ཟེར་ན། གཟུང་འཛིན་གཉིས་ཀྱི་ཁྲག་འཐུང་བ་རེད། གཟུང་འཛིན་གཉིས་ཀྱི་ཁྲག་འཐུང་བ་ཟེར་ན་གཟུང་འཛིན་གཉིས་ཀྱི་གནས་ལུགས་རྟོགས་པའི་གང་ཟག་ལ་ཧེ་རུ་ཀ་ཟེར་བ་རེད། དཔེར་ན་ང་ཚོ་ཀྱེ་རྡོ་རྗེ་ལྟ་བུ་དེའང་ཧེ་རུ་ཀ་རེད། འཁོར་ལོ་བདེ་མཆོག་ལྟ་བུ་དེའང་ཧེ་རུ་ཀ་རེད། དེ་རེད་བ། ད་མདོར་ན་ཧེ་རུ་ཀ་ཟེར་ན་ཁྲག་འཐུང་མཁན་ལ་ཟེར་གྱི་རེད། ཁྲག་འཐུང་ཟེར་ན་དོན་དག་ག་རེ་ཟེར་ན་གཟུང་འཛིན་གཉིས་ཀྱི་ཁྲག་འཐུང་བ་རེད། གཟུང་འཛིན་གཉིས་ཁྲག་འཐུང་ཟེར་ན་ད་གཟུང་འཛིན་གཉིས་ཀྱི་གནས་ལུགས་རྟོགས་པའི་གང་ཟག་ལ་ཟེར་གྱི་རེད་བ། ད་འདིའི་སྐབས་ལ་ཧེ་རུ་ཀ་ཟེར་བདེ་མཆོག་རེད། བྱས་ཙང་གདུལ་བྱ་དྲག་པོ་དབང་ཕྱུག་ཆེ་སྟེ། དེ་ནས་བཏུལ་ས་དབང་ཕྱུག་ཆེན་པོ་འཁོར་དང་བཅས་པ་རྣམས། འདུལ་བྱེད་དེ་བཏུལ་མཁན་ཧེ་རུ་ཀ་སྟེ་འཁོར་ལོ་བདེ་མཆོག་གིས་འདུལ་བའི་རྣམ་འཕྲུལ་ཆ་ཤས་ཙམ་གྱིས་ཀྱང་སྟེ། བཏུལ་བའི་ཚུལ་བསྟན་པ་ཙམ་གྱིས་ཀྱང་། ཁྱེད་རང་དེ་ན་དེ་ཉིད་རྒྱུ་གཅིག་ཇི་ལྟར་གྱུར་ཏེ། ཨ་ནི་གདུལ་བྱ་དབང་ཕྱུག་དང་འདུལ་མཁན་འཁོར་ལོ་བདེ་མཆོག་དེ་ཉིད་རྒྱུ་གཅིག་ཇི་ལྟར་གྱུར་ཟེར། གང་ཟག་གཅིག་ཆགས་ཀྱི་མ་རེད། གང་ཟག་ཁག་ཁག་གང་ཟག་གཅིག་ཆགས་ཀྱི་མ་རེད་ཟེར་བ་རེད། དེ་རྒྱུ་གཅིག་ཇི་ལྟར་གྱུར། དེ་ནི་གང་ཟག་གཅིག་ཆགས་ཀྱི། གདུལ་བྱ་དང་འདུལ་བྱེད་གཉིས། དེ་ནི་ཚུལ་བསྟན་པ་ཡིན་ཙམ་ཡིན་དུས། གཅིག་གིས་གདུལ་བྱའི་ཚུལ་བསྟན། གཅིག་གིས་འདུལ་བྱེད་ཀྱི་ཚུལ་བསྟན། དེ་ནི་གཅིག་གིས་གཅིག་འདུལ་བའི་ཚུལ་བསྟན་པ་ཡིན་དུས། དེ་ཉིད་ཟེར་ན་གདུལ་བྱ་དང་འདུལ་བྱེད་དེ་ཉིད་ཀྱང་རྒྱུ་གཅིག་ཇི་ལྟར་གྱུར་ཟེར་ན་གང་ཟག་གཅིག་མ་ཡིན་པ་ཆགས་འགྲོ་གི་རེད་ཟེར་བ་རེད། འོ་མདོར་ན་སྲོག་སྙིང་ཕུལ་བའི་ཚུལ་བསྟན་པ་ཙམ་གྱིས་འདི་ཁོའི་རྩ་བའི་དམ་བཅའ་རེད། ད་ནི་ང་ཚོ་འདི་ས་བཅད་ནང་ལ་ཡོང་གི་རེད་བ། ཚུལ་བསྟན་པས་མི་འགྲུབ་ཟེར་དེ་རེད། ཚུལ་བསྟན་པས་མི་འགྲུབ་ཟེར་དེ་བཤད་པ་རེད། ཨ་ནི་སྲོག་སྙིང་ཕུལ་བའི་ཚུལ་བསྟན་པ་དཔེར་ན། དེ་རེད་བ། རྒྱལ་ཆེན་བཞི་ལ་སོགས་པ་རྣམས་ཀྱིས་ཕྱག་ན་རྡོ་རྗེ་ལ་རང་རང་གི་སྲོག་གི་སྙིང་པོ་ཕུལ་བའི་ཚུལ་བསྟན་པ་ཙམ་གྱིས། དེ་ནས་ངན་སོང་སྦྱོང་རྒྱུད་ཀྱི་འཇིག་རྟེན་པའི་དཀྱིལ་འཁོར་དྲུག་གི་འཁོར་གྱི་ལྷ་དེ་ཚོ་འཇིག་རྟེན་པར་ཏེ། འཇིག་རྟེན་རང་རྒྱུད་པ་སོ་སོའི་ཐ་མལ་པར་གྱུར་པ་ཡིན་ན། ཨ་ནི་རྒྱུ་མཚན་མཚུངས་པ་ཡིན་དུས། གདུལ་བྱ་དྲག་པོ་དབང་ཕྱུག་ཆེ་སྟེ། བཏུལ་ས། དབང་ཕྱུག་ཆེན་པོ་འཁོར་དང་བཅས་པ་རྣམས། འདུལ་བྱེད་དེ་བཏུལ་མཁན་ནི་ཧེ་རུ་ཀ་སྟེ། དཔེ་བཅོམ་ལྡན་འདས་འཁོར་ལོ་བདེ་མཆོག་གིས་བཏུལ་བའི་རྣམ་འཕྲུལ་ཆ་ཤས་ཙམ་གྱིས་ཀྱང་། ཨ་ནི་བཏུལ་བའི་ཚུལ་བསྟན་པའི་ཨ་ནི་ཚུལ་བསྟན་པའི་སྤྲུལ་པ་དེ་ཚོ་ཡང་ཟེར། སྤྲུལ་པ་དེ་ཚོ་རྣམས་ཀྱིས་ཀྱང་། དེ་ཉིད་རྒྱུ་གཅིག་ཇི་ལྟར་གྱུར་ཟེར་ན། གདུལ་བྱ་དབང་ཕྱུག་དང་འདུལ་བྱེད་བདེ་མཆོག་དེ་ཉིད་རྒྱུ་གཅིག་ཇི་ལྟར་གྱུར་ཟེར་ན། གང་ཟག་གཅིག་ཆགས་ཀྱི་མ་རེད། གང་ཟག་ཆགས་འགྲོ་གི་རེད་ཟེར་བ་རེད། འོ་ད་འདི་རེད། ད་འདི་ལ་དེ་ནས་རྟགས་ཆོས་དོན་གསུམ་བསྒྲིགས་ན་ནི་དེ་ནས་ག་སོ་རེད། དེ་རེད་བ། ག་སོ་རེད། དེ་ནས་གདུལ་བྱ་དྲག་པོ་དབང་ཕྱུག་ཆེ། འདུལ་བྱེད་ཧེ་རུ་ཀས་འདུལ་བའི། རྣམ་གྲུབ་ཆ་ཤས་ཙམ་གྱིས་ཀྱང་། དེ་ཉིད་བར་དུ་ཆོས་ཅན་རེད། རྒྱུ་གཅིག་ཇི་ལྟར་འགྱུར་ཟེར་ན་ཐལ་བ་རེད། སྲོག་སྙིང་ཕུར་པའི་ཚུལ་བསྟན་པ་ཙམ་གྱིས་འཇིག་རྟེན་པར་གྱུར་ན་ཟེར་རྟགས་རེད། བྱས་ཙང་ད་གདུལ་བྱ་དྲག་པོ་དབང་ཕྱུག་ཆེ། རྡོ་རྗེ་ཧེ་རུ་ཀས་འདུལ་བའི་རྣམ་གྲུབ་ཆ་ཤས་ཙམ་གྱིས་ཀྱང་དེ་ཉིད་ཏེ་ཟེར་བ་རེད། བཏུལ་ས་དབང་ཕྱུག་ཆེན་པོ་དང་། བཏུལ་མཁན་འཁོར་ལོ་བདེ་མཆོག་གཉིས་ཀྱི་གཉིས་སྐབས་སུ། འཁོར་ལོ་བདེ་མཆོག་གི་དེ་ནས་བཏུལ་ས་དབང་ཕྱུག་ཆེན་འདུལ་བའི་ཨ་ནི་ཚུལ་བསྟན་པའི་སྐབས་སུ་ཆོས་ཅན་ཟེར་བ་རེད། རྒྱུ་གཅིག་ཇི་ལྟར་འགྱུར་ཏེ། ཨ་ནི་ཁོ་གཉིས་གང་ཟག་གཅིག་མ་ཡིན་པར་ཐལ་ཟེར་བ་རེད། ག་རེ་ཟེར་ན། སྲོག་སྙིང་ཕུར་པའི་ཚུལ་བསྟན་པ་ཙམ་གྱིས་འཇིག་རྟེན་པར་གྱུར་ན་སྟེ། ཨ་ནི་ཕྱག་རྡོར་ལ་རྒྱལ་ཆེན་སྡེ་བཞི་ལ་སོགས་པ་རང་རང་གི་སྲོག་གི་སྙིང་པོ་ཕུར་པའི་ཚུལ་བསྟན་པ་ཙམ་གྱིས་དེ་ནི་འཁོར་དེ་ཚོ་འཇིག་རྟེན་རང་རྒྱུད་ཐ་མལ་པར་གྱུར་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་བ་རེད། འོ་འདི་རེད་ཚིགས་བཅད་འདི། ཨ་ནི་དེ་སོགས་སངས་རྒྱས་རྣམ་སྤྲུལ་ལ། རང་གི་བློ་ཚོད་སྦྱར་མ་རུང་ཟེར། ད་འདི་དེ་ནི་གོང་གི་ཐལ་འགྱུར་དེ་གའི་མཇུག་བསྡུ་ཙམ་རེད། ཨ་ནི་སྔར་བཤད་ཟིན་པའི་དེ་ལ་སོགས་པའི་བསམ་གྱིས། སྔར་བཤད་ཟིན་པ་དེ་ལ་སོགས་པའི་སངས་རྒྱས་ཀྱི་རྣམ་འཕྲུལ་ཏེ་སངས་རྒྱས་སྤྲུལ་པ་རྣམས་ལ། རང་གི་བློ་ཚོད་སྦྱར་མི་རུང་སྟེ། ག་སོ་རེད། རང་གི་རྣམ་རྟོག་གིས་བཟོས་ནས་དེ་ནས་ཁོ་ཚོ་སངས་རྒྱས་ཀྱི་སྤྲུལ་པ་མ་ཡིན་པར་བསམ་རྩ་ནས་རུང་གི་མ་རེད་ཞེས་པ་རེད། ད་འདི་ལ་རྟགས་ཆོས་དུ་འབྲི་ན་ནི་དེ་སོགས་སངས་རྒྱས་རྣམ་འཕྲུལ་ལ་ཆོས་ཅན། རང་གི་བློ་ཚོད་སྦྱར་མི་རུང་ཟེར་ན་ཐལ་བ་དང་རྟགས་གཉིས་ཀ་ཡོད་རེད། དེ་སོགས་སངས་རྒྱས་རྣམ་འཕྲུལ་ལ་སྟེ། སྔར་བཤད་ཟིན། སྔར་དེ་ནས་ད་ག་སོ་རེད། སྔར་དེ་ནས་རྒྱལ་ཆེན་སྡེ་བཞི། ད་ག་ནང་བཞིན་གྱི་དེ་ནས་ཕྱོགས་སྐྱོང་10། ལྟར་པ་སྦྱོང་རྒྱུད་ཀྱི་དཀྱིལ་འཁོར་12ནང་ནས་འཇིག་རྟེན་པའི་དཀྱིལ་འཁོར་དྲུག་གི་འཁོར། རྒྱལ་ཆེན་སྡེ་བཞི། ཕྱོགས་སྐྱོང་10། ལྷ་ཆེན་བརྒྱད། ཀླུ་ཆེན་བརྒྱད། གཟའ་ཆེན་བརྒྱད། འཇིགས་བྱེད་དགུ། དེ་ལ་སོགས་པའི་དེ་ནས་དེ་ལ་སོགས་པ་སངས་རྒྱས་རྣམ་འཕྲུལ། སངས་རྒྱས་ཀྱི་སྤྲུལ་པ་སྔར་བཤད་ཟིན་པ་ཐམས་ཅད་ལ་ཆོས་ཅན་ནི་སོ། རང་གི་བློ་ཚོད་སྦྱར་མི་རུང་སྟེ། རང་གི་རྣམ་རྟོག་གིས་སངས་རྒྱས་མ་ཡིན་པར་བསམ་རྩ་ནས་མི་རུང་བར་ཐལ། དེ་ལྟར་བསམ་ན་ཉེས་པ་ཀུན་གྱི་རྩ་བར་གྱུར་པའི་ཕྱིར་ཟེར་བ་རེད། འོ་ད་འདི་བར་དུ་དེ་ནས་ས་བཅད་དེ་རེད་བ། ས་བཅད་གསུམ་པ་དེ་གསུམ་པ་ཚུལ་བསྟན་པས་མི་འགྲུབ་ཟེར་བཤད་པ་རེད། ད་དེ་ནས་འདི་བ་ལ་མ་བཞི་པ་དེ་རེད། དེ་ནས་མིང་གིས་མི་འགྲུབ་ཟེར་ཏེ། མིང་གིས་མི་འགྲུབ་ཟེར་དོན་དག་འདི་རེད། འཇིག་རྟེན་པ་ཞེས་པའི་མིང་གིས་འཁོར་དེ་ཚོ་འཇིག་རྟེན་པར་གྲུབ་ཐུབ་ཀྱི་མ་རེད་ཟེར་བ་རེད། དེ་ནི་སངས་རྒྱས་པོ་སངས་རྒྱས་ཡུལ། སངས་རྒྱས་པོ་སངས་རྒྱས་ལ་སངས་རྒྱས་ཞེས་མིང་ཡིན་ན་ཁོ་ཤཱཀྱ་ཐུབ་པ་ཆགས་ཀྱི་མ་རེད་ཟེར་བ་གཅིག་པ་རེད། མིང་གིས་མི་འགྲུབ་ཟེར་ཏེ། ཁོང་དེ་ནི་ཁོ་གི་འདི་ལ་འཇིག་རྟེན་པའི་དཀྱིལ་འཁོར་དྲུག་གི་འཁོར་དེ་ཚོ་ཆོས་ཅན། འཇིག་རྟེན་རང་རྒྱུད་པ་ཡིན་ཏེ། ཁོང་ཚོ་ལ་འཇིག་རྟེན་པ་ཞེས་པའི་མིང་ཡོད་པའི་ཕྱིར་ཞེས་པ་རེད། དེ་ཁྱབ་པ་ཡོད་མ་རེད་ཟེར་བ། དེ་ཁྱབ་པ་ཡོད་མ་རེད་ཟེར། བྱས་ཙང་ཁྱོད་ཀྱི་དམ་བཅའ་འགྲུབ་ཐུབ་མ་རེད་ཟེར་རྒྱུ་ཡིན་པ་ལ་མིང་གིས་མི་འགྲུབ་ཞེས་པ་རེད། འཇིག་རྟེན་པ་ཞེས་བྱ་བ་ཡིན་ཟེར། ཡིན་དེ་ན་དེ་ཐལ་བ་རེད། ཡིན་རང་རེད། འཇིག་རྟེན་པ་ཞེས་བྱ་བ་ཡི་མིང་གིས་འཇིག་རྟེན་པར་གྱུར་ན། མི་ལ་སེང་གེའི་མིང་བཏགས་ཚེ་སྣ་ཉག་རལ་པ་དཀྲུགས་པར་འགྱུར། མིང་དོན་ངོ་བོ་ཉིད་ཀྱིས་ནི། འབྲེལ་བར་འདོད་པར་རིག་བྱེད་གཞུང་། ཡིན་ཕྱིར་རིགས་པའི་གཞུང་ལས་བཀག་ལ་སོགས་པ་སྟེ་ཟེར་བ་རེད། འཇིག་རྟེན་པ་ཞེས་བྱ་བ་ཡི་མིང་གིས་ཟེར་ན་ད། འཇིག་རྟེན་པ་ཞེས་བྱ་བ་ཡི་མིང་གིས་ཏེ། དེ་བསྡོམས་ནས་འཇིག་རྟེན་པ་ཞེས་བྱ་བ་ཡི་མིང་གིས་ཏེ། འཇིག་རྟེན་ཞེས་པའི་མིང་ཡོད་པའི་རྒྱུ་མཚན་གྱིས་ཟེར་བ་རེད། དེ་ནས་འཇིག་རྟེན་པར་གྱུར་ན། དེ་རེད་བ། འཇིག་རྟེན་པ་ཞེས་བྱ་བ་ཡི་མིང་གིས་ཏེ། འཇིག་རྟེན་པའི་དཀྱིལ་འཁོར་དྲུག་གི་འཁོར་དེ་ཚོ་ལ་འཇིག་རྟེན་ཞེས་པའི་མིང་ཡོད་པ་ཙམ་གྱིས་འཇིག་རྟེན་པར་གྱུར་ན་ཁོ་ཚོ་འཇིག་རྟེན་རང་རྒྱུད་པ་སོ་སྐྱེ་ཐ་མལ་པ་ཆགས་ཀྱི་ཡོད་པ་ན་ཧ་ཅང་ཐལ་གྱི་རེད་ཟེར་བ་རེད། ག་རེ་ཆགས་ཀྱི་རེད་ཟེར་ན། དེ་འདྲ་ཡིན་ན་མི་སྣ་ཉག་ལ། མི་སྣ་ཉག་ཉག་ལ་སེང་གེའི་མིང་བཏགས་པའི་ཚེ། མི་སྣ་ཉག་ཉག་ལ་སེང་གེའི་མིང་བཏགས་བཞག་པ་ཡིན་ན། དེ་ལྟ་བུའི་མི་དེ་དེ་ནས་སྣ་ཉག་རལ་པ་དཀྲུགས་པར་འགྱུར་ཏེ། ངོ་མ་ཤིང་ནགས་ལ་བསྡད་མཁན་སྣ་ཉག་ཉག་རལ་པ་དཀྲུགས་ནས་ཨ་ནི་ཤ་ཟ་མཁན་དེ་ཡིན་པའི་སྐྱོན། ཡིན་པར་ཐལ་བའི་སྐྱོན་ཆགས་འགྲོ་གི་རེད་ཟེར་གི་རེད། དེ་རེད་བ། བྱས་ཙང་འཇིག་རྟེན་པ་ཞེས་བྱ་བ་ཡི་མིང་གིས་བར་དུ་མཚམས་གཅིག་བཅད། འཇིག་རྟེན་པར་གྱུར་ན་འཇིག་རྟེན་པ་ཞེས་བྱ་བ་མིང་གིས་ཏེ། སྦྱོང་རྒྱུད་དཀྱིལ་འཁོར་དྲུག་གི་འཁོར་གྱི་ལྷ་དེ་ཚོ་ལ་འཇིག་རྟེན་ཞེས་པའི་མིང་ཡོད་པ་ཙམ་རྒྱུ་མཚན་དུ་བྱས་ནས་འཇིག་རྟེན་པར་གྱུར། ཁོང་ཚོ་འཇིག་རྟེན་རང་རྒྱུད་པ་སོ་སྐྱེ་ཐ་མལ་ཁས་བླངས་པ་ཡིན་ན། ཨ་ནི་རྒྱུ་མཚན་མཚུངས་པ་ཡིན་དུས་མི་སྣ་ཉག་གཅིག་ལ་སེང་གེ་ཞེས་པའི་མིང་བཏགས་པའི་སྐབས་སུ་དེ་འདྲའི་མི་དེ་སྣ་ཉག་ར་བ་དཀྲུགས་པར་གྱུར་ཟེར། ངོ་མ་ཤིང་ནགས་ལ་བསྡད་མཁན་སྣ་ཉག་ཉག་ར་བ་དཀྲུག་རྒྱུ་ཡོད་མཁན་ཤ་ཟ་མཁན་དེ་དེ་ནི་ཆགས་པར་གྱུར་པ་རེད། ཆགས་འགྲོ་གི་རེད་ཟེར་བ་རེད། ད་འདི་ལ་དེ་ནས་རྟགས་ཆོས་དོན་གསུམ་བསྒྲིགས་པ་ཡིན་ན་ནི། མི་ལ་སེང་གེའི་མིང་བཏགས་ཚེ་ཟེར་ན་ཆོས་ཅན། སྣ་ཉག་ར་བ་དཀྲུགས་པར་གྱུར་ཟེར་དུས་དེ་ནས་ཐལ་བ། འཇིག་རྟེན་པ་ཞེས་བྱ་བ་ཡི་མིང་གིས་འཇིག་རྟེན་པར་གྱུར་ན་ཟེར་ཏེ་རྟགས་རེད། ཨེ་ནས་མི་ལ་སེང་གེའི་མིང་བཏགས་ཚེ་སྟེ། མི་སྣ་ཉག་ལ་སེང་གེ་ཞེས་མིང་བཏགས་པའི་སྐབས་སུ་དེ་འདྲའི་མི་དེ་ཆོས་ཅན་ཟེར་བ་རེད། སྣ་ཉག་ར་བ་དཀྲུགས་པར་གྱུར་ཏེ། ངོ་མ་སྣ་ཉག་ཉག་ར་བ་དཀྲུགས་པ་ར་བ་དཀྲུག་རྒྱུ་ཡོད་མཁན། ཤ་ཟ་མཁན་ཤིང་ནགས་ལ་བསྡད་མཁན་རི་དྭགས་རྒྱལ་པོ་སེང་གེ་དེ་ཡིན་པར་ཐལ་ཟེར་བ་རེད། ག་རེ་ཟེར་ན་ཁྱོད་རང་གི་མིང་ཡོད་ན་དེ་ཡིན་པས་ཁྱབ་ཟེར་ཁས་བླངས་པ་ཡིན་དུས་ཁྱེད་རང་གི་འཇིག་རྟེན་པ་ཞེས་བྱ་བ་ཡི་མིང་གིས་དེ། འཇིག་རྟེན་ཞེས་པའི་མིང་ཡོད་པའི་རྒྱུ་མཚན་གྱིས་འཇིག་རྟེན་པར་གྱུར་ཏེ་ཁོ་འཇིག་རྟེན་རང་རྒྱུད་ཡིན་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་བ་རེད། དེ་ཡིན་དུས་ཁོ་ལ་སེང་གེའི་མིང་ཡོད་དུས་ཁོ་ཡང་སེང་གེ་ཆགས་འགྲོ་གི་རེད་ཟེར་བ་རེད། ད་དེ་འདྲའི་ཐལ་འགྱུར་དེ་ལ་ད་ལྟ་དེ་རུ་ཐལ་འགྱུར་དེ་ལ་འདོད་ལན་བཏབ་རུང་གི་མ་རེད་ཟེར་བའི་དོན་དག་ལ། མིང་དོན་ངོ་བོ་ཉིད་ཀྱིས་ནི་འདྲ་བར་འདོད་པ་རེ་ཞིག་ཡིན་ཕྱིར་རིགས་པའི་རྒྱལ་པོའི་བཀའ་ཟེར་ཏེ། ད་ལྟའི་ཐལ་འགྱུར་དེ་ལ་འདོད་ལན་བཏབ་རུང་གི་མ་རེད་ཞེས་པའི་དོན་དག་རེད། དེ་ནས་བཏབ་རུང་གི་མ་རེད་ཞེས་པའི་དོན་དག་རེད། མིང་དོན་ངོ་བོ་ཉིད་ཀྱིས་ནི་འདྲ་བར་འདོད་པ་སྟེ། མིང་དང་དོན། དོན་ཟེར་ན་མིང་བཏགས་ས་རེད། མིང་དང་མིང་བཏགས་ས་གཉིས་བར་ལ། བདེན་པར་གྲུབ་པའི་འབྲེལ་བ་གཅིག་ཡོད་ཟེར་བ་དེ་མུ་སྟེགས་རིག་བྱེད་པའི་གཞུང་གི་ནང་ནས་བཤད་པའི་སྐད་ཆ་རེད་ཟེར། དེ་འདྲའི་དེ་རྩ་ནས་ཨ་ནི་འགྲིག་གི་མི་འདུག་ཟེར། རིགས་པའི་རྒྱལ་པོ་ཆོས་ཀྱི་གྲགས་པས་ཚད་མ་རྣམ་འགྲེལ་ལ་སོགས་སྐབས་དེ་བཀག་ཚར་བ་རེད་ཟེར། དེ་ཡིན་དུས་ག་ན་དེ་ནས་མིང་དོན་ལ་འབྲེལ་བ་མེད་པ་ཡིན་དུས་ཁྱོད་རང་གི་ཐལ་འགྱུར་ལ་འདོད་ལན་བཏབ་རུང་གི་མ་རེད་ཟེར་བ་རེད། ཁོ་སེང་གེ་ངོ་མ་ཤིང་ནགས་བསྡད་མཁན་སེང་གེར་གྱུར་པར་ཐལ་ཟེར་དུས། ངོ་མ་མིང་དང་དོན་བར་ལ་མིང་དོན་བདེན་པར་གྲུབ་པའི་འབྲེལ་བ་ཡོད་ན་མིང་ཡོད་ན་དོན་ཆགས་འགྲོ་དགོས་ཏེ། མིང་དོན་གྱི་འབྲེལ་བ་མེད་པ་དེ་མིང་དོན་འབྲེལ་བ་དེ་མུ་སྟེགས་པའི་ལུགས་ཡིན་ཆོས་ཀྱི་གྲགས་པས་བཀག་པ་ཡིན་དུས་ཐལ་འགྱུར་ལ་འདོད་ལན་བཏབ་རུང་གི་མ་རེད་ཟེར་བའི་དོན་དག་རེད། ད་འདི་སྐབས་ལ་དེ་ནས་ཆོས་ཅན་དང་ཐལ་བ་གཉིས་པོ་དེ་ཁ་བསྐང་། མིང་དོན་ངོ་བོ་ཉིད་ཀྱིས་ནི་འདྲ་བར་འདོད་པ་རིགས་ཀྱིས་བྱུང་ཡིན་ཕྱིར་རིགས་པའི་རྒྱལ་པོའི་བཀའ་ཟེར་ན་རྟགས་རེད། ད་ད་ལྟ་ཐལ་འགྱུར་སྔ་མ་ཕྱིན་པར་ཐལ་འགྱུར་དང་པོ་ག་རེ། མི་ལ་སེང་གེ་ཞེས་མིང་བཏགས་མི་དེ་ཆོས་ཅན། ཨ་ནི་ཤིང་ནགས་ཀྱི་སེང་གེ་ངོ་མ་ཡིན་པར་ཐལ་ཟེར་བ་རེད། ག་རེ་ཟེར་ན། འཇིག་རྟེན་པ་ཞེས་བྱ་བ་ཡི་མིང་ཡོད་པའི་རྒྱུ་མཚན་གྱིས་ཁོ་འཇིག་རྟེན་རང་རྒྱུད་ཡིན་པར་ཁས་བླངས་པའི་ཕྱིར་ཟེར་བ་རེད། ད་དེ་འདྲའི་ཐལ་འགྱུར་དེ་རེད། དེ་འདྲའི་ཐལ་འགྱུར་ལ་ཆོས་ཅན། འདོད་ལན་རྩ་ནས་བཏབ་མི་རུང་བ་ཡིན་པར་ཐལ། མིང་དོན་ངོ་བོ་ཉིད་ཀྱིས་ནི་འབྲེལ་བར་འདོད་པ་སྟེ། དེ་ནས་མིང་དང་དོན་བར་བདེན་པར་གྲུབ་པའི་འབྲེལ་བ་དེ་རིག་བྱེད་གཞུང་ཡིན་ཕྱིར་ཟེར། མུ་སྟེགས་རིག་བྱེད་པའི་གཞུང་གི་སྐད་ཆ་རེད། དེ་འདྲ་དེ་འགྲིག་མི་འདུག་ཟེར། རིགས་པའི་རྒྱལ་ཆོས་ཀྱི་གྲགས་པས་བཀག་པ་ཡིན་པའི་ཕྱིར་ཟེར་བ་རེད། འོ་འདི་བར་དུ་ཤེས་ཟེར་ན། དེ་ནས་ད་ཐ་མ་ཐ་མ་དེ་ཁྱེད་རང་ཕར་བཤད་ཚུར་བཤད། འཇིག་རྟེན་རང་རྒྱུད་པའི་མ་རེད། ད་ཐ་མ་དེ་རེད། ཐལ་འགྱུར་ཐ་མ་དེ། ཁོས་ཐལ་འགྱུར་ཐ་མ་དེ་དེ་བཏང་གི་རོ། ཐལ་འགྱུར་ཐ་མ་དེ། དེ་མིང་གིས་མི་འགྲུབ་ཐལ་འགྱུར་ཐ་མ་དེ། ད། སྦྱོང་རྒྱུད་དཀྱིལ་འཁོར་12ཀྱི་འཇིག་རྟེན་པའི་ལྷ། འཇིག་རྟེན་པའི་ལྷ་དཀྱིལ་འཁོར་དྲུག་གི་འཁོར་གྱི་ལྷ་དེ་ཚོ། སོ་སྐྱེ་ཐ་མལ་པ་ཡིན་པར་སྒྲུབ་བྱེད་ངོ་མ་འདྲ་པོ་དེ། འཇིག་རྟེན་པ་ཞེས་པའི་མིང་ཙམ་ལ། མིང་ཙམ་ལ་སྒྲུབ་བྱེད་རྩ་བ་དེ་འཇིག་རྟེན་པ་ཞེས་པའི་མིང་དེ་ལ་ཐུག་འདུག་དེ་གང་ཡང་སྒྲུབ་ཐུབ་ཀྱི་མ་རེད་ཞེས་པ་རེད། ད་ཁོ་འདི་ཐ་མ་ཐ་མ་ཁོའི་སྒྲུབ་བྱེད་འདི་རེད། འཇིག་རྟེན་པའི་དཀྱིལ་འཁོར་དྲུག་གི་འཁོར་གྱི་ལྷ་དེ་ཚོ། སོ་སྐྱེ་ཐ་མལ་པར་ཡིན་པའི་སྒྲུབ་བྱེད་དེ། ཁོ་ཚོ་ལ་འཇིག་རྟེན་ཞེས་པའི་མིང་ཡོད་པའི་ཕྱིར་ཟེར། སྒྲུབ་བྱེད་གཙོ་བོ་དེ་འཇིག་རྟེན་ཞེས་མིང་དེ་ཁྱེར་ཡོང་བ་རེད། འདིས་ཕན་ཐོགས་ཀྱི་མ་རེད་ཟེར་སྒྲུབ་པ་རེད། བྱས་ཙང་། མིང་ལ་དངོས་མིང་བཏགས་མིང་གཉིས། གསུང་རབ་འཆད་པ་ཀུན་ལ་གྲགས་ཟེར་ན། སྤྱིར་མིང་ལ་དངོས་མིང་ཟེར་ན། དང་པོར་བཏགས་པའི་མིང་རེད། ད་ཆོས་གང་དང་གང་ལ་དང་པོར་བཏགས་པའི་མིང་དེ་ལ་དངོས་མིང་། བཏགས་མིང་ཟེར་དུས་ག་ལ་དེ་ནས་དེ་ག་སོ་རེད། དང་པོར་བཏགས་ས་དེ་དང་འབྲེལ་བའམ་ འདྲ་བའི་རྒྱུ་མཚན་གྱིས་ཨ་ནི་མིང་ཅིག་བཏགས་ཤེས་དགོས་རེད། དེ་ལ་བཏགས་མིང་ཟེར་གི་རེད། དཔེར་ན། ཤིང་ནགས་བསྡད་མཁན་སྣ་ཉག་ཉག་ར་བ་དཀྲུག་རྒྱུ་ཡོད་མཁན་ནི་ཤ་ཟ་མཁན་རི་དྭགས་རྒྱལ་པོ་དེ་ལ་དང་པོ་སེང་གེ་བཏགས་པ་རེད། འདི་ཁོའི་དངོས་མིང་རེད། དེ་ནས་མི་ལ་སེང་གེ་བཏགས་ཀྱི་རེད། དེ་འདྲ་བ་རྒྱུ་མཚན་དུ་བྱས་པ་རེད། དཔེར་ན་ཁོ་ལ་སྣ་ཉག་ཉག་ལྟ་བུ་ཡོད་པའི་འདྲ་བ་རྒྱུ་མཚན་དུ་བྱས་ནས་ཨ་ནི་མིང་ཅིག་བཏགས་ཤེས་པ་རེད། དེ་ག་སོ་རེད། འདི་ལ་བཏགས་མིང་ཟེར་གྱི་རེད། འོ་དེ་འདྲས་ཟེར་གྱི་རེད་ད། དེ་ནས་དེ་འདྲའི་མིང་གཉིས་ཡོང་གི་རེད་བ། ད་དེ་ག་སོ་རེད། དེ་ལ་ནི་མིང་དེ་ལ་དེ་ནས་དང་པོར་བཏགས་པ་དེ་དངོས་མིང་། དེའི་འདྲ་བའམ་འབྲེལ་བའི་རྒྱུ་མཚན་གྱིས་བྱས་ནས་བཏགས་པ་དེ་བཏགས་མིང་ཟེར་གྱི་རེད། བྱས་ཙང་སྤྱིར་མིང་ལ་དངོས་མིང་དེ་དང་པོར་བཏགས་པ་དེ་དངོས་མིང་། དེ་ནས་བཏགས་མིང་སྟེ་དེའི་རྗེས་སུ་འདྲ་བའམ་འབྲེལ་བ་རྒྱུ་མཚན་བྱས་ནས་བཏགས་པའི་མིང་དེ་བཏགས་མིང་ཟེར་གཉིས་ཡོད་པ་དེ་གསུང་རབ་བྱེད་པ་ཀུན་ལ་གྲགས་ཟེར་ན། དེ་ནས་བསྟན་བཅོས་ནང་ལ་དེ་འདྲ་རང་གྲགས་ཡོད་རེད་ཟེར་བ་རེད། གསུང་རབ་བྱེད་པ་ཀུན་ལ་གྲགས་ཟེར་ན། བསྟན་བཅོས་ནང་ལ་དེ་འདྲ་རང་གྲགས་ཡོད་རེད་ཟེར་བ་རེད། དེ་ནས་འཇིག་རྟེན་ཐ་སྙད་དུ་ཡང་། དེ་ནས་དངོས་ཟེར་བ་དང་བཏགས་པ་བ་ཟེར་བའི་སྐད་ཆ་ཅིག་ཡོད་རེད་ཟེར་བ་རེད། དེ་ནས་སེང་གེ་དེ་ཤིང་ནགས་ཀྱི་སེང་གེ་དེ་སེང་གེ་དངོས་རེད། མི་སྣ་ཉག་དེ་སེང་གེ་བཏགས་པ་བ་རེད་ཟེར། དངོས་དང་བཏགས་པ་བ་ཟེར་སྐད་ཆ་ཅིག་ཡོད་རེད་ཟེར། དེ་འདྲ་ཡོད་རེད། དེ་དུས་ག་ལ་འཇིག་རྟེན་པ་གི་བཏགས་མིང་དེ་བཏགས་མིང་ཡོད་པ་ཡིན་ན། དེ་ནས་ཁོ་ངོ་མ་ཡོད་པར་ཁས་ལེན་གྱི་ཡོད་མ་རེད། བཏགས་པ་བ་ཡིན་ན་ཁོ་ངོ་མ་ཡིན་པར་ཁས་ལེན་དགོས་ན་ཁྱོད་རང་འཇིག་རྟེན་པ་ལ་ཡང་བསྡུ་བ་ཆགས་འགྲོ་འདུག་ཟེར་དོན་དག་རེད། ག་ཟེར་ན། ཁོ་ད་དེ་བྱུང་འཇིག་རྟེན་པའི་དཀྱིལ་འཁོར་དྲུག་གི་འཁོར་གྱི་ལྷ་ཚོ་ལ་འཇིག་རྟེན་ཟེར་མཁན་དེ་བཏགས་མིང་རེད། བཏགས་མིང་དེ་དངོས་ཆགས་ཀྱི་མ་རེད་ཟེར་བ། བཏགས་མིང་དངོས་ཆགས་བཏགས་མིང་རེད་དོ། འོན་ཀྱང་ཕར་ཚུར་རྡོག་ཧྲིལ་གྱིས་བསྡུས་ན་སྒྲུབ་བྱེད་གཙོ་བོ་ཟེར་ན། ཁྱོད་རང་གིས་དེ་ནས་འཇིག་རྟེན་པའི་དཀྱིལ་འཁོར་དྲུག་གི་འཁོར་གྱི་ལྷ་དེ་ཚོ་འཇིག་རྟེན་སོ་སྐྱེ་ཐ་མལ་ཡིན་པའི་སྒྲུབ་བྱེད་གཙོ་བོ་ཡོད་ན་མེད་ན་དེ་འདི་ཉིད་ལ་ནི་རེ་བ་གནང་ཟེར་ན། འཇིག་རྟེན་ཞེས་པའི་མིང་ཡོད་པ་འདི་ཉིད་ལ་རེ་བ་གནང་། འདི་ཉིད་ལ་ཐུག་འདུག་ཟེར། འདི་ཉིད་ལ་རེ་བ་གནང་། འདི་ཉིད་ལ་ཐུག་བཞག་འཇིག་རྟེན་ཞེས་པའི་མིང་འདི་ཁོ་རང་ལ་ཐུག་བཞག་འདུག་ཟེར་བ་རེད། འོ་དེ་ཤེས་སོང་ར། ད་ང་ཚོ་འདི་ལ་རྟགས་ཆོས་དོན་གསུམ་བསྒྲིགས་པ་ཡིན་ན་ནི། འོན་ཀྱང་སྒྲུབ་བྱེད་གཙོ་བོ། འོན་ཀྱང་སྒྲུབ་བྱེད་གཙོ་བོ་ནི། ཟེར། འོན་ཀྱང་སྒྲུབ་བྱེད་གཙོ་བོ་ནི་ཟེར་བ་དེ། དེ་ནས་ཆོས་ཅན་བྱས། དེ་ནས་ཐལ་བ་ཡང་། དེ་ནས་ཤུགས་ལ་ཁ་བསྐང་། འདི་ཉིད་ལ་ནི་རེ་བ་གནང་ཟེར་དུས་ཨ་ནི་རྟགས་རེད། དེ་ནས་དེའི་མཇུག་ལ་ད་ལྟ་དེ་ཁྱབ་སྒྲུབ་འདྲ་བོ་དེ་ལ། མིང་ལ་དངོས་མིང་བཏགས་མིང་གཉིས། གསུང་རབ་བྱེད་པ་ཀུན་ལ་གྲགས། འཇིག་རྟེན་ལ་ཡང་ཐ་སྙད། འཇིག་རྟེན་ཐ་སྙད་ལ་ཡང་ཡོད་ཟེར་ནས་དེ་ནས་ཁྱབ་སྒྲུབ་འདྲ་བོ་རེད། འོ་ཙ་དེ་ཡིན་དུས་གང་ལ། འོན་ཀྱང་སྒྲུབ་བྱེད་གཙོ་བོ། འོན་ཀྱང་སྒྲུབ་བྱེད་གཙོ་བོ་ནི་སྟེ་ཟེར་བ་རེད། འོན་ཀྱང་སྒྲུབ་བྱེད་གཙོ་བོ་ནི་སྟེ། འཇིག་རྟེན་སྦྱོང་རྒྱུད་འཇིག་རྟེན་དཀྱིལ་འཁོར་དྲུག་གི་འཁོར་གྱི་ལྷ་རྣམས་ཆོས་ཅན་ཟེར་བ་རེད། དེ་ནས། ཡང་ན་འདི་ལ་ཆོས་ཅན་དང་རྟགས་གཉིས་པོ་ཁ་བསྐང་། འོན་ཀྱང་སྒྲུབ་བྱེད་གཙོ་བོ་ནི་འདི་ཉིད་ལ་རེ་བ་གནང་ཟེར་ན་རྟགས་ལ་འགྲོ་དགོས་རེད། རྟགས་ལ་འགྲོ་དེ་འགྲོ་དུས་ད་བྱས་ཙང་འདི་སྐབས་ལ་ཆོས་ཅན་དང་ཐལ་བ་གཉིས་པོ་དེ་ཡོངས་གྲགས་ཡིན་དུས་ཁ་བསྐང་། འོན་ཀྱང་སྒྲུབ་བྱེད་གཙོ་བོ་ནི་འདི་ཉིད་ལ་རེ་བ་གནང་ཟེར་ནས་དེ་ནས་རྟགས་ལ་བཞག་དེ་ནས་མིང་ལ་དངོས་མིང་བཏགས་མིང་ཟེར་དེ་ཁྱབ་སྒྲུབ་ལ་བཞག་ནས་ད་ཡིན་དུས་ཆོས་ཅན་ཁ་བསྐང་དུས། སྦྱོང་རྒྱུད་འཇིག་རྟེན་པའི་དཀྱིལ་འཁོར་དྲུག་གི་འཁོར་གྱི་ལྷ་རྣམས་ཆོས་ཅན། དེ་ནས་གང་ཟག་ཁྱོད་ཀྱིས་ཁོང་རྣམས་འཇིག་རྟེན་རང་རྒྱུད་པ་སོ་སྐྱེ་ཐ་མལ་པ་ཉིད་དུ་རྩ་བ་ནས་སྒྲུབ་མི་ཐུབ་པར་ཐལ་ཟེར་བ། ག་རེ་ཟེར་ན། འོན་ཀྱང་སྒྲུབ་བྱེད་གཙོ་བོ་ནི་འདི་ཉིད་ལ་རེ་བ་གནང་སྟེ། དེ་ནས་ཁྱོད་ལ་དེའི་སྒྲུབ་བྱེད་གཙོ་བོ་འཇིག་རྟེན་ཞེས་མིང་ཙམ་མ་གཏོགས། དེ་འདྲའི་ལྷག་མ་དེ་ལས་ལྷག་པ་ཅིག་ཁྱོད་ལ་འཁྱེར་རྒྱུ་མེད་པའི་ཕྱིར་ཟེར་དགོས་རེད། ཅེས་རེད། ད་དེ་ནི་མིང་ལ་ད་ཁྱབ་སྒྲུབ་རེད། མིང་ལ་དངོས་མིང་བཏགས་མིང་གཉིས། གསུང་རབ་བྱེད་པ་ཀུན་ལ་གྲགས། ཐ་སྙད་འཇིག་རྟེན་ཐ་སྙད་ལ་ཡོད་ཟེར་ན་ད་ཁྱབ་སྒྲུབ་ཡིན་དུས་དེ་ནི་ཆོས་ཅན་དང་རྟགས་གཉིས་ཁ་བསྐང་། དེ་ནས་ལྷག་མ་དེ་ རྟགས་རེད་དེ་བ་རེད། ཁྱབ་སྒྲུབ་ཀྱི་རྟགས་རེད་དེ་བ་རེད། བྱས་ཙང་ད་གོང་དུ་བཤད་ཟིན་པའི་དེ་འདྲའི་རྟགས་ལ་ཆོས་ཅན་ནི་ཁྱབ་པ་ཡོད་པར་ཐལ། མིང་ལ་དངོས་མིང་བཏགས་མིང་ཡིན། གསུང་རབ་འཆད་པ་ཀུན་ལ་གྲགས་ཏེ། བསྟན་བཅོས་ཀྱི་ནང་དུ་མིང་ལ་དངོས་མིང་དང་བཏགས་མིང་ཞེས་གྲགས། འཇིག་རྟེན་ཐ་སྙད་ལ་ཡང་ཡོད་དེ། འཇིག་རྟེན་ཐ་སྙད་ལ་དངོས་དང་བཏགས་པ་བ་ཟེར་བ་གཉིས་ཡོད་པའི་ཕྱིར་ཟེར་བ་རེད། འོ་དེའི་བར་དུ་བཤད་སོང་རེད། འོ་ད་དེ་གི་འདི་ཤེས་པ་རེད། ད་དེ་ནི་ས་བཅད་ལྔ་པ་རྒྱུད་གསུམ་པའི་འཁོར་གྱིས་མི་འགྲུབ་པ་ཟེར་བ་རེད། རྒྱུད་གསུམ་པའི། ད་ཡང་ཁོ་གི་འདི་ཟེར་བ་རེད། ཁོ་གི་རྟགས་ཆོས་ཁོ་རང་གི་རྟགས་བཀོད་པ་རེད། སྦྱོང་རྒྱུད་དཀྱིལ་འཁོར་12ཀྱི་འཁོར་གྱི་ལྷ་རྣམས་ཆོས་ཅན། སོ་སྐྱེ་ཐ་མལ་པ་ཡིན་ཏེ། དེ་ནི་རྒྱུད་ཞུས་པའི་སྐབས་ཀྱི་དེ་ནི་འཁོར་ཡིན་པའི་ཕྱིར་ཟེར། རྒྱུད་ཞུས་པའི་འཁོར་ཡིན་པའི་ཕྱིར་ཟེར་བ་རེད། འདི་ལ་ཁྱབ་པ་ཡོད་མ་རེད་ཟེར་བ་རེད། རྒྱུད་ཞུ་མཁན་གྱི་འཁོར་དེ་ལ་སྤྲུལ་པ་དང་སྤྲུལ་པ་མ་ཡིན་པ་གཉིས་ཡོད་རེད་ཟེར། གཉིས་ཡོད་རེད། དེ་མ་བྱུང་བ་རེད། ད་ཁོའི་དམ་བཅའ་འདི་རེད། སྦྱོང་རྒྱུད་དཀྱིལ་འཁོར་དྲུག་གི། སྦྱོང་རྒྱུད་འཇིག་རྟེན་པའི་དཀྱིལ་འཁོར་དྲུག་གི་འཁོར་གྱི་ལྷ་དེ་ཚོ་ཆོས་ཅན། འཇིག་རྟེན་རང་རྒྱུད་སོ་སྐྱེ་ཐ་མལ་པ་ཡིན་ཏེ། རྒྱུད་ཞུ་མཁན་གྱི་སངས་རྒྱས་ཀྱི་འཁོར་ཡིན་པའི་ཕྱིར་ཟེར་བ་རེད། འདི་ལ་ཁྱབ་པ་ཡོད་མ་རེད་ཟེར་བ་རེད། ག་རེ་ཟེར་ན། ཁྱབ་པ་མེད་རྒྱུ་མཚན་ག་རེ་ཟེར་ན། རྒྱུད་ཞུ་མཁན་གྱི་སངས་རྒྱས་ཀྱི་འཁོར་དེ་ལ་སྤྲུལ་པ་དང་སྤྲུལ་པ་མ་ཡིན་པ་རང་རྒྱུད་པ་གཉིས་ཡོད་རེད་ཟེར་བ་རེད། ཨ་ནི་དེ་གིས་ཁྱོད་རང་གི་དམ་བཅའ་དེ་སྒྲུབ་ཐུབ་ཀྱི་མ་རེད་བཤད་ཀྱི་ཡིན་པ་ལ། ལྔ་པ་རྒྱུད་གསུམ་པའི་འཁོར་གྱིས་མི་འགྲུབ་ཟེར་བཤད་པ་རེད། དེ་ལ་དེ་ནས་ཐལ་འགྱུར་གཉིས་ཕྱིན་པར། སྤྱིར་ནས་སངས་རྒྱས་ཀྱིས་སྤྱིར་རྒྱུད་གསུངས་པའི་འཁོར་གྱིས་ཁྱོད་རང་གི་དམ་བཅའ་སྒྲུབ་མི་ཐུབ་པར་བཤད་པ་དང་། སངས་རྒྱས་ཀྱིས་བྱེ་བྲག་རྒྱུད་བྱེ་བྲག་པ་བཤད་པའི་སྐབས་ཀྱི་འཁོར་གྱིས་ཁྱོད་རང་གི་དམ་བཅའ་སྒྲུབ་མི་ཐུབ་པར་བཤད་པ་གཉིས་བཤད་པ་རེད། འདི་ག་ལ་ཐལ་འགྱུར་སྔ་ཕྱི་གཉིས་ཡོང་གི་རེད། སྟོན་པས་རྒྱུད་སྡེ་གསུངས་པའི་ཚེ། འཁོར་ལ་རང་རྒྱུད་པས་ཁྱབ་ན། སྤྲུལ་པ་དང་ནི་རང་རྒྱུད་པའི། འཁོར་ཉིད་རྒྱུད་ལས་གསུངས་དང་འགལ་ཟེར་ན་དམ་བཅའ་དང་པོ་དེ་རེད། འདི་དེ་དམ་བཅའ་དང་པོ་དེ། སྟོན་པས་སྤྱིར་བཏང་ནས་རྒྱུད་གསུངས་པའི་སྐབས་སུ། དེ་འཁོར་ལ་སྤྲུལ་པ་དང་སྤྲུལ་པ་མ་ཡིན་པ་རང་རྒྱུད་པ་གཉིས་ཡོད་པ་ཡིན་དུས། ཁྱོད་རང་གིས་དེ་ནས་རྒྱུད་གསུངས་པའི་སྐབས་ཀྱི་འཁོར་ཡིན་པའི་རྒྱུ་མཚན་གྱིས་རང་རྒྱུད་པ་ཡིན་ཟེར་ཏེ་དམ་བཅའ་དེ་སྒྲུབ་ཐུབ་ཀྱི་མ་རེད་ཞེས་པའི་ཐལ་འགྱུར་རེད། སྟོན་པས་ཟེར་ན་ད་སངས་རྒྱས་ཀྱིས་སྤྱིར་རྒྱུད་སྡེ་གསུངས་པའི་ཚེ། རྒྱུད་ཞུ་བའི་འཁོར་ལ་འཇིག་རྟེན་རང་རྒྱུད་པ་ཡིན་པས་ཁྱབ་ཟེར་ན་ཁྱེད་རང་གིས་ཁས་བླངས་པ་ཡིན་ན་ཨ་ནི་རྒྱུད་དང་འགལ་གྱི་རེད་ཟེར། སྟོན་པས་སྤྱིར་རྒྱུད་སྡེ་གསུངས་པའི་སྐབས་སུ་རྒྱུད་ཞུ་བའི་འཁོར་ལ་དེ་ནས་སྤྲུལ་པ་རྩ་ནས་མེད་པ་འཇིག་རྟེན་རང་རྒྱུད་པ་རྐྱང་རྐྱང་ཡིན་པས་ཁྱབ་ཟེར་ཁས་བླངས་པ་ཡིན་ན་ཟེར་བ་རེད། དེ་ནས་རྒྱུད་དང་འགལ་གྱི་འདུག་ཟེར་ཁྱབ་ན། སྟོན་པས་སྤྱིར་རྒྱུད་གསུངས་པའི་འཁོར་ལ། སྤྲུལ་པ་ཡིན་མཁན་གྱི་འཁོར་གཅིག་དང་། རང་རྒྱུད་པ་དེ་སྤྲུལ་པ་མ་ཡིན་པའི་འཁོར་གཉིས། དེ་ནས་འཁོར་གཉིས་ཡོད་ཅིག་སངས་རྒྱས་རྒྱུད་ལས་དངོས་སུ་གསུངས་པ་དང་། ཁྱེད་རང་གི་དམ་བཅའ་གཉིས་པོ་དེ་འགལ་ཟེར་བ་རེད། གསུངས་ཟེར་ན་ས་ཆད་སོང་རེད། གསུངས་དང་འགལ་ཟེར་བ་རེད། ད་འདི་ལ་རྟགས་ཆོས་དོན་གསུམ་བསྒྲིགས་པ་ཡིན་ན། དེ་ནས་སྤྲུལ་པ་དང་ནི་རང་རྒྱུད་འཁོར་ཉིད་རྒྱུད་ལས་གསུངས་ཟེར་ཏེ། ཆོས་ཅན་རེད། དང་འགལ་ཟེར་ན་ཐལ་བ་རེད། སྟོན་པས་རྒྱུད་སྡེ་གསུངས་པའི་འཁོར་ལ་རང་རྒྱུད་པས་ཁྱབ་ན་ཟེར་ན་རྟགས་རེད། བྱས་ཙང་། སྤྲུལ་པ་དང་ནི་རང་རྒྱུད་པའི་འཁོར་ཉིད་རྒྱུད་ལས་གསུངས་དང་སྟེ་གསུངས་ཏེ། སྟོན་པས་སྤྱིར་རྒྱུད་གསུངས་པའི་སྐབས་ཀྱི་འཁོར་ལ་སྤྲུལ་པའི་འཁོར་དང་། ཨ་ནི་སྤྲུལ་པ་མ་ཡིན་པ་རང་རྒྱུད་པའི་འཁོར་གཉིས་ཡོད་དོ་ཅེས་རྒྱུད་ལས་གསུངས་པ་དེ་རྒྱུད་ལས་གསུངས་པ་དང་ཆོས་ཅན། འགལ་ཏེ། དེ་ནི་ཁྱོད་རང་གི་འདོད་པ་གཉིས་རྩ་བ་ནས་མི་མཐུན་པ་ཡིན་པར་ཐལ་ཟེར་བ་ག་རེ་ཟེར་ན། སྟོན་པས་སྤྱིར་རྒྱུད་སྡེ་གསུངས་པའི་ཚེ་ཞུ་བ་པོའི་འཁོར་ལ་སྤྲུལ་པ་རྩ་ནས་མེད་མཁན། སྤྲུལ་པ་རྩ་ནས་མེད་པ། འཇིག་རྟེན་རང་རྒྱུད་པ་རྐྱང་རྐྱང་ཡིན་པའི་ཁྱབ་པ་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་བ་རེད། འོ་འདི་བཤད་པ་རེད། ད་དེ་ནི་དེ་ནི་ཐལ་འགྱུར་གཉིས་པ་དེ་རེད། སྟོན་པས་རྒྱུད་སྡེ་གསུངས་པའི་ཚེ་འཁོར་གྱི་ཚངས་སོགས་སྤྲུལ་པ་ཉིད་ཡིན་ཕྱིར་ཀུན་རིག་ཁོར་ཡུག་ཏུ་ཚང་བར་བཀོད་ཅིང་ཕྱག་རྡོར་གྱི་བརྟག་པ་ཕྱི་མ་གསུངས་པའི་ཚེ་གསུང་ཉིད་ཕུལ་ནས་རང་ཉིད་ཀྱི་དཀྱིལ་འཁོར་ལ་ནི་སོ་སོར་དེ་ཚེ་དཀྱིལ་འཁོར་རྣམ་དྲུག་བྱུང་བར་དུ་བཤད་པ་རེད། ད་འདི་སྐབས་ལ་སྦྱོང་རྒྱུད་དཀྱིལ་འཁོར། སྦྱོང་རྒྱུད་དེ་ལ་བརྟག་པ་སྔ་མ་དང་ཕྱི་མ་གཉིས་ཡོད་རེད། བརྟག་པ་དང་པོ་དེ་ཀུན་རིག་ལྟ་བུ་གིས་གསུངས་པ་རེད། རྡོ་རྗེ་སེམས་དཔའ་ཀུན་རིག་ལྟ་བུ་གཅིག་གིས། དེ་ནས་བརྟག་པ་གཉིས་པ་དེ་ཕྱག་ན་རྡོ་རྗེ་གིས་གསུངས་པ་རེད། འདིའི་སྐོར་བཤད་གྲུབ་པ་རེད། ད་སྟོན་པའི་རྒྱུད་སྡེ་འདི། སྟོན་པའི་རྒྱུད་སྡེ་འདི་སྟེ། སྟོན་པ་རྡོ་རྗེ་འཆང་གིས་བྱེ་བྲག་ཏུ་ངན་སོང་སྦྱོང་རྒྱུད་ཀྱི་བརྟག་པ་དང་པོ་གསུངས་པའི་ཚེ་ཟེར་བ་རེད། དེ་ནས་ཞུ་མཁན་ཁོ་ལ་ཚངས་པ་ལ་སོགས་པ་ཡོད་རེད། དེ་ཚོ་ཚང་མ་གཙོ་བོ་རྡོ་རྗེ་སེམས་དཔའི་ཐུགས་ནས་སྤྲུལ་པའི་སྤྲུལ་པ་རྐྱང་རྐྱང་ཡིན་པའི་ཕྱིར་ན། ཀུན་རིག་གི་གཞལ་ཡས་ཁང་གི་ཁོར་ཡུག་གི་ནང་དུ། དེ་ཚོ་ཚངས་པ་ལ་སོགས་པ་ཚང་མ་ཚངས་པར་བཀོད་ཅིང་ཟེར། མཉམ་དུ་ནི་བཀོད། མཉམ་དུ་བཞག་པ་རེད་ཟེར། མཉམ་དུ་བཞག་པ་རེད། མཉམ་དུ་བཞག་པ་རེད། ཕྱག་ན་རྡོ་རྗེ་གིས་ངན་སོང་སྦྱོང་རྒྱུད་ཀྱི་བརྟག་པ་ཕྱི་མ་གསུངས་པའི་སྐབས་སུ། དེ་ནས་རྒྱལ་ཆེན་བཞི། ཁོ་ལ་རྒྱལ་ཆེན་བཞི་བྱུང་བ་རེད། རྒྱལ་ཆེན་བཞི་དེ་ཚོ་ཡང་དེ་ནས་ངོ་མ་སངས་རྒྱས་ཀྱི་སྤྲུལ་པ་ཡིན་ན་ཡང་སངས་རྒྱས་ཀྱི་སྤྲུལ་པ་མིན་མདོག་མདོག་བྱས་ནས་ཁོ་རང་ཚོ་གི་གསུང་སྙིང་ཕུལ་བ་རེད། ད་ནང་བཞིན་ཕྱོགས་སྐྱོང་10་ཁོ་ལ་བྱུང་བ། ཕྱོགས་སྐྱོང་10་གིས་དེ་ནས་ངོ་མ་སངས་རྒྱས་ཀྱི་སྤྲུལ་པ་ཡིན་ན་ཡང་མིན་མདོག་མདོག་བྱས་ནས་དེ་ནས་ཕྱོགས་སྐྱོང་10་གི་སྲོག་དེ། སྲོག་གི་སྙིང་པོ་ཟེར་སྲོག་རེད། སྲོག་དེ་ཕྱག་ན་རྡོ་རྗེ་ལ་ཕུལ་བའི་ཚུལ་བསྟན་པ་རེད། ད་ནང་བཞིན་གྱི་དེ་ནས་དེའི་རོ་ཁ་སོ་རེད། ལྷ་ཆེན་བརྒྱད། ཀླུ་ཆེན་བརྒྱད། གཟའ་ཆེན་འཇིགས་བྱེད་དགུ་ཡོད་རེད། དེ་ཚོ་ཚང་མ་ཡང་སངས་རྒྱས་སྤྲུལ་པ་རྐྱང་རྐྱང་ཡིན་ན་ཡང་སངས་རྒྱས་སྤྲུལ་པ་མིན་མདོག་མདོག་བྱས་ནས་ཁོ་རང་གི་སྲོག་གི་སྙིང་པོ་དེ་ཕྱག་ན་རྡོ་རྗེ་ལ་ཕུལ་བ་རེད། ཕུལ་བའི་ཚུལ་བསྟན་པ་རེད། ཕུལ་ནས། ཕུལ་བའི་ཚུལ་བསྟན་ནས་དེ་ནས་རང་ཉིད་ཀྱི་ཕྱག་རྡོར་རང་ཉིད་ཀྱི་དཀྱིལ་འཁོར་གྱི་ནང་དུ་ཨ་ནི་ད་ལྟ་སྲོག་སྙིང་ཕུལ་བའི་ཚུལ་སྟོན་མཁན་རྒྱལ་ཆེན་བཞི། ཨ་ནི་ཕྱོགས་སྐྱོང་10། ལྷ་ཆེན་བརྒྱད། ཀླུ་ཆེན་བརྒྱད། གཟའ་ཆེན་བརྒྱད། འཇིགས་བྱེད་དགུ། དེ་ཚོ་དེ་ནི་དཀྱིལ་འཁོར་ནང་དུ་སོ་སོ་སོར་བཀོད་པ་རེད། སོ་སོ་སོ་སོར་བཀོད་པ་དུས་དེའི་ཚེ། དེའི་རྒྱུ་མཚན་གྱིས་འཇིག་རྟེན་པའི་དཀྱིལ་འཁོར་རྣམ་པ་དྲུག་བྱུང་བ་ཡིན། དྲུག་བྱུང་བ་རེད་ཟེར་བ་རེད། དྲུག་བྱུང་བ་རེད། དེ་ཡིན་དེ་རེད་བ། ད་འདི་ལ་ང་ཚོ་ད་ལྟ་དེ་རྟགས་ཆོས་དོན་གསུམ་བསྒྲིགས་པ་ཡིན་ན་ནི་ག་འདྲ་བྱེད། རྟགས་ཆོས་དོན་གསུམ་བསྒྲིགས་ན་ག་འདྲ་བྱེད་ཟེར་དུས་ད་ལྟ་འདི། སྟོན་པས་རྒྱུད་སྡེ་གསུངས་པའི་ཚེ། འཁོར་གྱི་ཚངས་སོགས་སྤྲུལ་པ་ཉིད། ཡིན་ཕྱིར་ཀུན་རིག་ཁོར་ཡུག་ཏུ། ཚངས་པར་བཀོད་ཅིང་ཕྱག་རྡོར་གྱི། བརྟག་པ་ཕྱི་མར་གསུངས་པའི་ཚེ། སྲོག་སྙིང་ཕུལ་ནས་རང་ཉིད་ཀྱི། དཀྱིལ་འཁོར་ལ་ནི་སོ་དེ་ཚེ་དཀྱིལ་འཁོར་རྣམ་དྲུག་བྱུང་། ཚང་མ་དེ་ནས་ཚང་མ་དེ་རེད། རྟགས་རེད། རྟགས་རེད་བ་དང་། དེ་ནས་རྟགས་རེད། རྟགས་ཆགས་པ་རེད་བ། ད་དེ་ནས་ཁ་སོ་རེད། ཆོས་ཅན་དང་ཐལ་བ་གཉིས་ཁ་བསྐང་རྒྱུ་རེད། ཁ་བསྐང་རྒྱུ་རེད། ད་ཆོས་ཅན་ག་རེ་ག་དེ་ནས་སྦྱོང་རྒྱུད་དཀྱིལ་འཁོར་12་ནང་ནས་འཇིག་རྟེན་པའི་དཀྱིལ་འཁོར་དྲུག་གི་འཁོར་གྱི་ལྷ་རྣམས་ནི་ཆོས་ཅན་ཟེར་བ་རེད། ཁྱོད་འཇིག་རྟེན་རང་རྒྱུད་པ་སོ་སྐྱེ་ཐ་མལ་པ་རྩ་བ་ནས་མ་ཡིན་པར་ཐལ། རྩ་བ་ནས་མ་ཡིན་པར་ཐལ་ཟེར་བ་རེད། རྟགས། དེ་ནས་སྟོན་པས་རྒྱུད་སྡེ་གསུངས། རྒྱུད་སྡེ་འདི་སྟེ། སངས་རྒྱས་རྡོ་རྗེ་འཆང་གིས་བྱེ་བྲག་ཏུ་ངན་སོང་སྦྱོང་རྒྱུད་ཀྱི་བརྟག་པ་དང་པོ་གསུངས་པའི་ཚེ། དེ་ནས་འཁོར་གྱི་ཚངས་པ་ལ་སོགས་པ་རྣམས། ཐུགས་ཀ་ནས་བྱུང་བའི་སངས་རྒྱས་ཀྱི་སྤྲུལ་པ་ཉིད་ཡིན་པའི་ཕྱིར་ན། ཀུན་རིག་གི་དཀྱིལ་འཁོར་ཁོར་ཡུག་གི་ནང་དུ། ཚངས་པར་བཀོད་ཅིང་སྟེ། ཚང་བར་བཀོད་ཅིང་སྟེ། ཚང་བར་རེད། ད་པར་པར་མ་ཚང་བར་ད། དེ་ནས་ཚངས་པ་ལ་སོགས་པ་ཚང་མ་སྟབས་གཅིག་གམ་ཡང་ན་མཉམ་དུ་དཀྱིལ་འཁོར་ལ་བཀོད་པ་རེད། ཕྱག་རྡོར་གྱིས་ངན་སོང་སྦྱོང་རྒྱུད་ཀྱི་བརྟག་པ་ཕྱི་མ་གསུངས་པའི་ཚེ། ཨ་ནི་རྒྱལ་ཆེན་སྡེ་བཞི་ཕྱོགས་སྐྱོང་10་ལ་སོགས་པ་རྣམས་ཀྱིས་རང་རང་གི་སྲོག་གི་སྙིང་པོ་ཕུལ་བའི་ཚུལ་སྟོན་པའི་སྒོ་ནས། ཨ་ནི་སྲོག་སྙིང་ཕུལ་བའི་ཚུལ་སྟོན་མཁན་གྱི་འཁོར་དེ་ཚོ་ཕྱག་རྡོར་རང་ཉིད་ཀྱི་དཀྱིལ་འཁོར་ལ་འཁོར་རྣམས་སོ་སོར་བཀོད་པ་རེད། སོ་སོར་བཀོད་པ་དུས་དེའི་ཚེ། སོ་སོར་བཀོད་པ་དེའི་ཕྱིར་ན། ཨ་ནི་འཇིག་རྟེན་པའི་དཀྱིལ་འཁོར་རྣམ་དྲུག་བྱུང་བ་ཡིན་པའི་ཕྱིར་ཟེར་བ་རེད། འོ་ད་འདི་བར་དུ་རྒྱུད་གསུངས་པའི་འཁོར་གྱིས་མི་འགྲུབ་ཅེས་བཤད་པ་རེད། ད་རྒྱུད་སྡེ་གཞན་གྱི་འཁོར་གྱིས་མི་འགྲུབ་བཤད་པ། རྒྱུད་སྡེ་གཞན་དེ་དཔལ་མཆོག་རྒྱུད་རེད། ཁོ་གི་ཟེར་དགོས་རེད། སྦྱོང་རྒྱུད་ཀྱི་འཇིག་རྟེན་པའི་དཀྱིལ་འཁོར་དྲུག་གི་འཁོར་གྱི་ལྷ་རྣམས་ཆོས་ཅན། འཇིག་རྟེན་རང་རྒྱུད་པ་ཡིན་ཏེ། རྒྱུད་སྡེ་གཞན། དཔལ་མཆོག་གི་རྒྱུད་ཀྱི་ཨ་ནི་འཁོར་མིང་པོ་བཞི་སྲིང་མོ་བཞི་དེ་ཚོ་འཇིག་རྟེན་རང་རྒྱུད་པ་ཡིན་པའི་ཕྱིར་ཟེར་བ་རེད། འདི་ལ་ཁྱབ་པ་ཡོད་མ་རེད་ཟེར་བ་རེད། རྒྱུད་སྡེ་ག་རེ་ཟེར། རྒྱུད་སྡེ་གཞན་དཔལ་མཆོག་རྒྱུད་རེད། འདི་ནས་བྱུང་བའི་མིང་པོ་བཞི་སྲིང་མོ་བཞི་དེ་ཚོ་སངས་རྒྱས་སྤྲུལ་པ་རེད། སངས་རྒྱས་སྤྲུལ་པ་ཡིན་དུས་ཁོ་འཇིག་རྟེན་ཚོ་ཡི་དམ་རྩ་ནས་མ་རེད། ཡིན་དུས་དེ་ཁྱེད་དེ་དམ་བཅའ་སྒྲུབ་ཐུབ་ཀྱི་མ་རེད་ཟེར་བ་རེད། དཔལ་མཆོག་རྒྱུད་ལས། དཔའ་མཆོག་ལས་གསུངས་ལྷ་རྣམས་ཀྱང་། འཇིག་རྟེན་རང་རྒྱུད་པ་ཡིན་པས། སྒྲུབ་བྱེད་སྔ་མ་གཞན་ལས་མེད། ཀུན་དགའ་སྙིང་པོའི་སྤྲུལ་པར་ཤེས། ཟེར་འདི་བར་དུ་རེད། བྱས་ཙང་། དཔའ་མཆོག་གི་རྒྱུད་ལས་གསུངས་པའི་ལྷ། མིང་པོ་བཞི་སྲིང་མོ་བཞི་ལྟ་བུ་རྣམས་ཀྱང་། དེ་ནས་འཇིག་རྟེན་རང་རྒྱུད་པ་ཡིན་པས་ཟེར་ན། འཇིག་རྟེན་རང་རྒྱུད་པ་སོ་སྐྱེ་ཐ་མལ་པ་ཡིན་པའི་སྒྲུབ་བྱེད་དེ། ག་རེ་ཁྱེར་ཤོག་ཟེར་ན། སྒྲུབ་བྱེད་སྔ་མ་ལས་གཞན་མེད། སྔ་མ། དེ་ནས་འཇིག་རྟེན་པའི་དཀྱིལ་འཁོར་དྲུག་གི་འཁོར་གྱི་ལྷ་རྣམས། དེ་ནས་འཇིག་རྟེན་རང་རྒྱུད་ཡིན་པའི་སྒྲུབ་བྱེད་དེ་མ་གཏོགས་གཞན་དག་གསར་པ་གང་ཡང་ཞིག་ཁྱེད་ལ་བཤད་རྒྱུ་མི་འདུག་ཟེར་བ་རེད། དེ་ཚོ་ནི་སྔན་མ་ནས་བཀག་ཚར་བ་རེད། ཨ་ནི་དེའི་སྟེང་དུ་ཀུན་དགའ་སྙིང་པོའི་སྤྲུལ་པར་ཤེས་ཟེར། གྲུབ་ཆེན་ཀུན་དགའ་སྙིང་པོས་དེ་ནས་དཔའ་མཆོག་གི་འཁོར་གྱི་ལྷ་མིང་པོ་བཞི་སྲིང་མོ་བཞི་དེ་ཚོ་སངས་རྒྱས་སྤྲུལ་པ་ཡིན་པར་ཤེས་གསུངས་པ་ཡིན་པའི་ཕྱིར་ན། ཨ་ནི་ཁྱོད་རང་དམ་བཅའ་དེ་འགྲིག་ཡོད་མ་རེད་ཟེར་བ་རེད། ད་འདི་ལ་རྟགས་ཆོས་དོན་གསུམ་འགྲིག་པ་ཡིན་ན་ནི། དེ་ནས་དེ་རེད་བ། དཔའ་མཆོག་ལས་གསུངས། དཔའ་མཆོག་ལས་གསུངས་ལྷ་རྣམས་ཀྱང་། འཇིག་རྟེན་རང་རྒྱུད་པ་ཡིན་པས་ཆོས་ཅན། དེ་ནས་ཆོས་ཅན་ཆོས་ཅན་བྱས། དེ་ནས་ཐལ་བ་བྱས་ཁ་བཀང་། སྒྲུབ་བྱེད་སྔ་མ་ལས་གཞན་མེད། ཀུན་དགའ་སྙིང་པོའི་སྤྲུལ་པར་ཤེས་ཟེར་རྟགས་རེད། བྱས་ཙང་དཔའ་མཆོག་ལས་གསུངས་ལྷ་རྣམས་ཀྱང་། འཇིག་རྟེན་རང་རྒྱུད་པ་ཡིན་པས་ཏེ། དཔའ་མཆོག་གི་རྒྱུད་ནས་གསུངས་པའི་འཁོར་མིང་པོ་བཞི་སྲིང་མོ་བཞི་ལ་སོགས་པ་དེ་ཚོ་འཇིག་རྟེན་རང་རྒྱུད་པ་སོ་སྐྱེ་ཐ་མལ་པ་ཡིན་པ་ཡིན་ཟེར་བ་དེ་ཆོས་ཅན་ཟེར་བ། དེ་ནས་ཐལ་བ་ཁ་གི་རྩ་བ་ནས་དེ་ནས་མི་འཐད་པ་ཡིན་པར་ཐལ། ག་རེ་ཟེར་ན། སྒྲུབ་བྱེད་སྔ་མ་ལས་གཞན་པས་ཏེ། ཁྱེད་རང་གིས་དེ་མིང་པོ་བཞི་དང་སྲིང་མོ་བཞི་དེ་ཚོ་འཇིག་རྟེན་རང་རྒྱུད་སྒྲུབ་བྱེད། སྔར་འཇིག་རྟེན་པའི་དཀྱིལ་འཁོར་དྲུག་གི་འཁོར་གྱི་ལྷ་དེ་ཚོ་དེ་ནས་འཇིག་རྟེན་རང་རྒྱུད་པ་ཡིན་པའི་སྒྲུབ་བྱེད་བཀོད་པ་དང་གཅིག་པ་གཅིག་རྐྱང་ཡིན་དུས་དེ་རྣམས་ནི་སྔར་བཀག་ཟིན་པ་དང་། དེའི་སྟེང་དུ་ཀུན་དགའ་སྙིང་པོའི་སྤྲུལ་པ་ཞེས་གྲུབ་ཆེན་ཀུན་དགའ་སྙིང་པོས་དཔའ་མཆོག་གི་མིང་པོ་བཞི་སྲིང་མོ་བཞི་ནི་སངས་རྒྱས་ཀྱི་སྤྲུལ་པ་ཡིན་པར་དངོས་སུ་གསུངས་པའི་ཕྱིར་ཟེར་བ་རེད། བྱས་ཙང་འགྲིག་མི་འདུག་ཞེས་པ་རེད། འོ་ད་འདིའི་བར་དུ་དེ་བཤད་པར་ཕྱོགས་སྔ་དང་པོ་དེ་བཀག་པ་རེད། ངོར་ཆེན་ཀུན་དགའ་བཟང་པོའི་དེ་ནས་དགོངས་པ་མ་ལོངས་པར་ངོར་ཆེན་གྱིས་གསུང་གི་འདུག་བྱས་ནས་དེ་ནས་ད་ག་ཚོད་སོ་སོའི་རྟོག་པས་སྦྱར་ནས་བཤད་མཁན་དེ་ཚོ་བཤད་སོང་། ད་དེ་ཕྱོགས་སྔ་དངོས་ཟེར་ཏེ། ད་གཉིས་པ་ཞར་བྱུང་གི་ཕྱོགས་སྔ་དགག་པ། གཉིས་པ་ཞར་བྱུང་གི་ཕྱོགས་སྔ་དགག་པ་ལ་ཟེར་བ་རེད་གསུམ། འདི་ཞར་བྱུང་ཟེར་ཏེ་དེ་དུས་སྐབས་ལ་དེ་ནས་སངས་རྒྱས་དངོས་ག་གི་ཡིན། སངས་རྒྱས་བཏགས་པ་ག་གི་ཡིན་ཞེ་དྲག་ཞིག་ཧ་མ་གོ་གི་ཡིན། དེ་ནས་བོད་ཀྱི་སྔགས་ལ་སློབ་སྦྱོང་བྱེད་མཁན་མང་ཆེ་བ་ཅིག་ལ་ཟེར་ས་རེད། དེ་ཞར་བྱུང་ཕྱོགས་སྔ་དགག་པ་ལ་རྩ་བའི་ས་བཅད་གསུམ། སྨན་བླའི་དཀྱིལ་འཁོར་གྱི་ལྷ་འཇིག་རྟེན་པར་མི་འཐད་ཟེར། ད་སྨན་བླའི་དཀྱིལ་འཁོར་གྱི་འཁོར་གྱི་ལྷ་དེ་ཚོ་ཡང་འཇིག་རྟེན་རང་རྒྱུད་པ་ཡིན་ཟེར་དམ་བཅའ་བྱས་པ་དེ་ཡང་མི་འཐད་ཟེར་བ་རེད། འཇིགས་བྱེད་ཀྱི་འཁོར་གྱི་ལྷ། གཤིན་རྗེ་ཕོ་རྒྱས་མོ་རྒྱས་དེ་ཚོ་འཇིག་རྟེན་རང་རྒྱུད་པར་མི་འཐད་ཟེར་བ་རེད། སྲུང་མ་ཁྱད་པར་ཅན་ད། མགོན་པོ་ཞལ་བཞི་དང་པུ་ཏྲ་དང་བྷ་དྲ་ལ་སོགས་པ་འཇིག་རྟེན་རང་རྒྱུད་མི་འཐད་པ་དང་གསུམ་ཡོད་པའི་ནང་ནས་དང་པོ་རེད། དང་པོ། སྨན་བླའི་དཀྱིལ་འཁོར་གྱི་ལྷ་འཇིག་རྟེན་པ་མི་འཐད་ཟེར་ཏེ་ཤེས་པ་རེད། སྨན་བླའི་དཀྱིལ་འཁོར་གྱི་ལྷ། སྨན་བླའི་དཀྱིལ་འཁོར་གྱི་ནང་ལ་ལྷ་མང་པོ་ཡོད་རེད། སྨན་བླའི་དཀྱིལ་འཁོར་ནང་ལ་དེ་ནས་གནོད་སྦྱིན་གྱི་སྡེ་དཔོན་12ལ་སོགས་པ་ཡོད་རེད། དེ་ཚོ་སྨན་བླའི་ཆོ་ག་དང་འདོན་ན་ཧ་གོ་རེད། ད་འདི་ཚོ་དེ་ནས་ངོ་མ་སངས་རྒྱས་ཀྱི་སྤྲུལ་པ་ཡིན་ན་ཡང་ཁ་ཤས་ཀྱིས་ཧ་མ་གོ་ནས་འཇིག་རྟེན་རང་རྒྱུད་པ་སོ་སོའི་སྐྱེ་བོའི་སོ་སྐྱེ་ཐ་མལ་པ་ཡིན་ཟེར་གྱི་རེད་བ། འོ་འདི་བཀག་པ་ལ་དེ་ནས་སྨན་བླའི་དཀྱིལ་འཁོར་གྱི་ལྷ་འཇིག་རྟེན་པར་མི་འཐད་ཟེར་ཏེ་འདི་བཤད་པ་ནི་ཟེར་བ་རེད། དེ་ནས་སྨན་བླའི་གནོད་སྦྱིན། སྨན་བླའི་གནོད་སྦྱིན་ལ་སོགས་པ་འཇིག་རྟེན་རང་རྒྱུད་པ་ཡིན་ན། སྨན་བླའི་ཆོ་ག་བྱེད་པ་ཀུན། སྐྱབས་འགྲོའི་སྡོམ་པ་འཆོར་འགྱུར་ཏེ། འཇིག་རྟེན་པ་ཡི་ལྷ་རྣམས་ལ། ཕྱག་འཚལ་སྐྱབས་འགྲོ་བྱེད་པའི་ཕྱིར། ཞི་འཚོའི་མདོ་ལས་གསུངས་པ་ཡི། བདེ་གཤེགས་བརྒྱད་པོ་སངས་རྒྱས་སུ། བྱས་ནས་སྐབས་དེར་དམ་ཆོས་ནི། ལྷག་མ་སྐྱབས་འགྲོ་ལ་སོགས་པ། འཇིག་རྟེན་འདི་དང་འཇིག་རྟེན་པའི། བཀུར་སྟོན་དགེ་འདུན་འདུ་བྱས་ནས། སྐྱབས་གནས་གསུམ་ལ་ཕྱག་མཆོད་སོགས། ཡན་ལག་དྲུག་པ་དངོས་སུ་བྱ། བདུན་པ་མདོ་ཡི་སྨོན་ལམ་ཉིད། སྦྱར་བ་སྨན་བླའི་ཆོ་ག་ཡིན། འདི་བར་དུ་ཕྱིན་པ་རེད། ད་དང་པོ་ང་ཚོ་ཁ་ཐུག་འགྲོ་བ་ཡིན་ན་ནི། སྨན་བླའི་དཀྱིལ་འཁོར་ནང་དུ། གནོད་སྦྱིན་གྱི་སྡེ་དཔོན་12ལ་སོགས་པ་ཡོད་རེད། འདི་ཚོ་ངོ་མ་སངས་རྒྱས་ཀྱི་སྤྲུལ་པ་རེད་དེ། བོད་ཀྱི་སྔགས་པ་ཁ་ཤས་ཧ་མ་གོ་ནས་འཇིག་རྟེན་རང་རྒྱུད་པ་ སོ་སྐྱེ་ཐ་མལ་པ་ཡིན། སངས་རྒྱས་ཀྱི་སྤྲུལ་པ་ཅིག་རྩ་ནས་མ་ཡིན་ཟེར་ནས་ཨ་ནི་བཤད་པ་རེད། བཤད་པ་ཡིན་ན་ཟེར་བ་རེད། དེ་ནི་སྐྱོན་ཆེན་པོ་ཡོད། ག་རེ་ཟེར་ན་སྨན་བླའི་ཆོ་ག་བྱེད་པ་ཀུན་ཏེ། ཨ་ནི་སྨན་ཆོག་འདོན་མཁན་ཚང་མ་ཟེར་བ་རེད། སྐྱབས་འགྲོའི་སྡོམ་པ་འཆོར་འགྱུར་ཏེ། སྐྱབས་འགྲོའི་སྡོམ་པ་གཏོང་འགྲོ་གི་རེད་ཟེར། རྒྱུ་མཚན་ག་རེ་ཟེར་ན། འཇིག་རྟེན་པའི་ལྷ་རྣམས་ལ་སྨན་བླའི་ཆོ་ག་འདོན་མཁན་རྣམས་ཀྱིས། ཁྱེད་རང་ལྟར་ན་དཀྱིལ་འཁོར་ནང་དུ་ཡོད་པའི་དེ་ནས་གནོད་སྦྱིན་གྱི་སྡེ་དཔོན་12་ལ་སོགས་པ་དེ་ཚོ་འཇིག་རྟེན་རང་རྒྱུད་པ་ཡིན་ལབ་པ་རེད། དེ་འདྲའི་འཇིག་རྟེན་རང་རྒྱུད་པ་ལྷ་རྣམས་ལ་ཨ་ནི་སྨན་བླའི་ཆོ་ག་འདོན་པའི་སྐབས་སུ་ཕྱག་འཚལ་བ་དང་སྐྱབས་འགྲོ་བྱས་པ་རེད་ཟེར་བ་རེད། དེ་ནས་སྐྱབས་འགྲོ་བྱས་པ་རེད་ཟེར། ད་འདི་བར་དུ་འདི་རྟགས་ཆོས་དོན་གསུམ་ཚང་མ་གཅིག་འགྲོ་གི་ཡོད་རེད། འོ་དེ་འདི་གཞི་མཛོད་ཟེར། དེ་ནས་ཐལ་འགྱུར་ཕྱི་མ་གི་རྟགས་ཟུར་དང་པོ་དེ་སྒྲུབ་ཡས་ཀྱི་ཚིག་རེད། ད་དེ་རེད་བ། མདོར་ན་སྨན་བླའི་གནོད་སྦྱིན་ལ་སོགས་པ། འཇིག་རྟེན་རང་རྒྱུད་པ་ཡིན་ན་ཟེར། སྨན་བླའི་དཀྱིལ་འཁོར་ནང་གི་གནོད་སྦྱིན་གྱི་སྡེ་དཔོན་ཆེན་པོ་12་ལ་སོགས་པ་རྣམས་བོད་པ་རྣམས་ཀྱིས་ཟེར་ན། སངས་རྒྱས་ཀྱི་སྤྲུལ་པ་ཅིག་དང་མ་ཡིན། འཇིག་རྟེན་རང་རྒྱུད་པ་སོ་སྐྱེ་ཐ་མལ་པ་ཡིན་ཞེས་ཟེར་གྱི་འདུག་ཡིན་ན། དེ་ནས་སྨན་བླའི་ཆོ་ག་བྱེད་པ་ཀུན་ཏེ། སྨན་བླའི་ཆོ་ག་འདོན་མཁན་ཚང་མ་སྐྱབས་འགྲོའི་སྡོམ་པ་འཆོར་འགྱུར་ཏེ་ཟེར། དེ་ནས་སྐྱབས་འགྲོའི་སྡོམ་པ་གཏོང་འགྲོ་གི་རེད། ག་རེ་ཟེར་ན། དེ་ནི་འཇིག་རྟེན་པའི་ལྷ་རེད། སྨན་ཆོག་འདོན་མཁན་དེ་ཚང་མ་འཇིག་རྟེན་པའི་ལྷ་ལ་ཕྱག་འཚལ་བ་དང་སྐྱབས་འགྲོ་བྱས་པ་རེད་ཟེར་བ་རེད། འོ་འདིའི་བར་དུ་བཤད་སོང་། ད་འདིའི་སྐབས་ལ་ང་ཚོ་རྟགས་ཆོས་དོན་གསུམ་ག་འདྲ་འགྲིག་གི་ཟེར་དུས་སྒང་ལ། དེ་ནས་སྨན་བླའི་ཆོ་ག་བྱེད་པ་ཀུན་ཟེར་ཆོས་ཅན། སྐྱབས་འགྲོའི་སྡོམ་པ་འཆོར་འགྱུར་ཏེ་ཟེར་ན་ཐལ་བ། དེ་ནས་འཇིག་རྟེན་པ་ཡི་ལྷ་རྣམས་ལ་ཕྱག་འཚལ་སྐྱབས་འགྲོ་བྱེད་པའི་ཕྱིར་ཟེར་ན་རྟགས་རེད། དེ་ནས་དེའི་རྗེས་ལ་སྨན་བླའི་གནོད་སྦྱིན་ལ་སོགས་པ་འཇིག་རྟེན་རང་རྒྱུད་པ་ཡིན་ན་ཟེར་ན། ཐལ་འགྱུར་དང་པོའི་རྟགས་སྒྲུབ་རེད། ཐལ་འགྱུར་དང་པོའི་རྟགས་སྒྲུབ་རེད། རྟགས་སྒྲུབ་བཤད་པར་བྱས་ཙང་ད་ཡིན་དུས་སྨན་བླའི་ཆོ་ག་བྱེད་པ་ད་ཆོས་ཅན། སྨན་བླའི་ཆོ་ག་བྱེད་པ་ཀུན་ཏེ། སྨན་ཆོག་འདོན་མཁན་གྱི་གང་ཟག་ཚང་མ་ཆོས་ཅན་ཟེར་བ། སྐྱབས་འགྲོའི་སྡོམ་པ་འཆོར་བར་འགྱུར་ཏེ། སྐྱབས་འགྲོའི་སྡོམ་པ་གཏོང་བར་ཐལ་ཟེར་བ། རྒྱུ་མཚན་ག་རེ་ཟེར་ན། འཇིག་རྟེན་པའི་ལྷ་རྣམས་ལ་ཕྱག་འཚལ་སྐྱབས་འགྲོ་བྱེད་པའི་ཕྱིར་ཏེ། སྨན་ཆོག་འདོན་མཁན་རྣམས་ཀྱིས་དཀྱིལ་འཁོར་ནང་དུ་ཡོད་པའི་དེ་ནས་གནོད་སྦྱིན་གྱི་སྡེ་དཔོན་ཆེན་པོ་12་ལ་སོགས་པ་འཇིག་རྟེན་པའི་ལྷ་དེ་རྣམས་ལ་དང་པོར་ཕྱག་འཚལ་བ་དང་། ཨ་ནི་སྐྱབས་འགྲོ་བྱེད་པ་ལ་སོགས་པ་ཡིན་པའི་ཕྱིར་ཟེར་བ་རེད། ད་དེ་འདྲའི་ཐལ་འགྱུར་རྟགས་སྒྲུབ་པ་རེད། ད་གཉིས་པ་དེ་རྟགས་སྒྲུབ་རེད། དེ་འདྲའི་ཐལ་འགྱུར་གྱི་རྟགས་ཆོས་ཅན། ཁྱོད་སྒྲུབ་པ་ཡིན་པར་ཐལ་ཟེར་བ་རེད། སྒྲུབ་པ་ཡིན་པར་ཐལ། སྨན་བླའི་གནོད་སྦྱིན་ལ་སོགས་པ་འཇིག་རྟེན་རང་རྒྱུད་པ་ཡིན་ན་སྟེ། དེ་ནས་ཕྱོགས་སྔ་སྨྲ་བ་པ་བོད་ཀྱི་སྔགས་པ་ཁྱེད་ཚོས་སྨན་བླའི་དཀྱིལ་འཁོར་ནང་གི་སྡེ་དཔོན་12་ལ་སོགས་པའི་12་ལ་སོགས་འཇིག་རྟེན་པའི་སྐུར་སྟོན་པའི་གནོད་སྦྱིན་ཆེན་པོ་12་ལ་དེ་ནས་ཕྱག་འཚལ་བ་དང་སྐྱབས་འགྲོ་བྱེད་པ་ཡིན་པ་གང་ཞིག་སྨན་བླའི་དཀྱིལ་འཁོར་ནང་གི་གནོད་སྦྱིན་12་པོ་དེ་འཇིག་རྟེན་རང་རྒྱུད་པ་ཁྱེད་རང་ཚོས་ཁས་ལེན་པའི་ཕྱིར་ཟེར་བ་རེད། ད་འདི་ལ་རྟགས་དེ་ཡང་བསྐྱར་བཤད་ན། སྨན་བླའི་གནོད་སྦྱིན་ལ་སོགས་པ་འཇིག་རྟེན་རང་རྒྱུད་པ་ཡིན་ན་ཟེར་ན། ད་ལྟའི་རྩ་རྟགས་དེ་གི་རྟགས་སྒྲུབ་རེད། ད་རྟགས་སྒྲུབ་ག་ཆོས་ཅན་དང་ཐལ་བ་ཁ་སྐོང་དགོས་རེད་བ། ཨ་ནི་དེ་འདྲའི་ཐལ་འགྱུར་གྱི་རྟགས་ཆོས་ཅན། ཁྱོད་སྒྲུབ་པ་ཡིན་པར་ཐལ་ཟེར། ག་རེ་ཟེར་ན། སྨན་བླའི་གནོད་སྦྱིན་ལ་སོགས་པ་འཇིག་རྟེན་རང་རྒྱུད་པ་ཡིན་ན་སྟེ། དེ་ནས་གང་ཟག་ཁྱོད་ཀྱིས་སྨན་བླའི་དཀྱིལ་འཁོར་ནང་གི་གནོད་སྦྱིན་འཇིག་རྟེན་པའི་སྐུར་སྟོན་པ་ཡིན་མཁན་12་ལ་སོགས་པ་ལ་ཕྱག་འཚལ་བ་དང་སྐྱབས་འགྲོ་བྱེད་པ་གང་ཞིག་ཨ་ནི་སྨན་བླའི་དཀྱིལ་འཁོར་ནང་གི་གནོད་སྦྱིན་12་པོ་ཚང་མ་འཇིག་རྟེན་རང་རྒྱུད་པ་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་བ་རེད། འོ་འདི་བར་དུ་ཨ་ནི་རྟགས་སྒྲུབ་དང་བཅས་པ་ཕྱིན་པ་རེད། ད་དེའི་སྐབས་ལ་རྟགས་ཟུར་གཉིས་བཀོད་པ། རྟགས་གཉིས་བཀོད་པ་རེད་བ། ད་ལྟ་དེ། དེ་ནས་ཕྱོགས་སྔ་ཁྱོད་ཀྱིས་སྨན་བླའི་དཀྱིལ་འཁོར་གྱི་ནང་གི་ཨ་ནི་གནོད་སྦྱིན་འཇིག་རྟེན་པའི་སྐུར་སྟོན་པའི་གནོད་སྦྱིན་ཆེན་པོ་12་ལ་སོགས་པ་ལ་ཕྱག་འཚལ་བ་དང་སྐྱབས་འགྲོ་བྱེད་པ་གང་ཞིག་སྨན་བླའི་སྐབས་ཀྱི་གནོད་སྦྱིན་12་པོ་དེ་འཇིག་རྟེན་རང་རྒྱུད་པ་ཡིན་པའི་ཕྱིར་ཟེར་ན། གང་ཞིག་བར་དུ་རྟགས་ཟུར་དང་པོ་རེད། ད་རྟགས་ཟུར་དང་པོ་དེ་སྒྲུབ་དགོས་པ་རེད། རྟགས་ཟུར་དང་པོ་སྒྲུབ་ན་ དེ་ནས་གཅིག་པོ་དེ་ཁོ་རང་གིས་སྒྲུབ་དགོས། ཁོ་རང་ཁས་བླངས་བླངས་པ་རེད། རྟགས་ཚུལ་གཅིག་དེ་ཁས་བླངས་བླངས་པ་རེད། རྟགས་ཚུལ་དང་པོ་དེ་སྒྲུབ་དགོས་ཀྱི་ཡོད། དེའི་སྒྲུབ་པའི་ཆེད་དུ་འོག་དེ་བྱུང་བ་རེད། རྟགས་ཚུལ་དང་པོ་དེ་སྒྲུབ་པའི་ཆེད་དུ། ད་རྟགས་ཚུལ་དང་པོ་དེ་མ་བརྗེད་པ་བྱས་ནས། དེ་ནས་ད་ཞི་འཚོས་གསུངས་པ་ཡིན། མཁན་ཆེན་ཞི་བ་འཚོས་སྨན་བླའི་མདོ་ལས་ད་སྨན་ཆོག་ཟེར་དེ་ངོ་མ་མདོ་རང་རྐང་པ་མ་རེད། དེ་རྒྱུད་ཀྱི་ཆོ་ག་རེད། ཡིན་ནའི་ད་དཔེར་ན་མཚན་མདོ་ཟེར་དེ་བྱུང་བ་རེད་བ། མཚན་མདོ་དེ་མདོ་རང་རྐང་པ་མ་རེད། དེ་བྱ་རྒྱུད་རེད། འདི་ཚོ་ཡང་སྨན་ཆོག་འདི་ཚོ་དེ་རེད། ག་སོ་རེད། སྨན་བླའི་མདོ་ལབ་པ་མ་གཏོགས་བྱ་རྒྱུད་ཁོངས་གཏོགས་རེད། ཨ་ནི་མཁན་ཆེན་ཞི་བ་འཚོས་སྨན་བླའི་མདོ་ལས་གསུངས་པ་ཡི་བདེ་གཤེགས་བརྒྱད་ཡོད་རེད། དེ་བདེ་གཤེགས་བརྒྱད་པོ་དེ་དཀོན་མཆོག་གསུམ་གྱི་ནང་ནས་སངས་རྒྱས་ཀུན་གཟུགས་སུ་བྱས། སངས་རྒྱས་ཀུན་གཟུགས་སུ་བྱས། ཞི་བ་འཚོ་གིས་སྨན་བླའི་མདོ་ལ་བརྟེན་ནས་སྨན་ཆོག་ཅིག་ཕྱོགས་སྒྲིག་བྱས་པ་རེད་བ། དེའི་སྐོར་ཤེས་དགོས་རེད། མཁན་ཆེན་ཞི་བ་འཚོ་གིས་ཨ་ནི་སྨན་བླའི་མདོ་གཞིར་བཞག་ནས་སྨན་ཆོག་སྒྲིག་པའི་སྐབས་སུ། སྨན་བླའི་མདོ་ལས་བདེ་གཤེགས་བརྒྱད་གསུངས་པ་རེད། ད་དེ་ལྟ་བུའི་བདེ་གཤེགས་བརྒྱད་པོ་དེ་དཀོན་མཆོག་གསུམ་གྱི་ནང་ནས་སངས་རྒྱས་ཀུན་གཟུགས་སུ་བྱས། དེ་ནས་སྐབས་དེར་ཟེར་ན། སྨན་བླའི་མདོའི་ནང་དུ་དཀོན་མཆོག་གསུམ་གྱི་ནང་ན་དམ་ཆོས་ཆོས་དཀོན་མཆོག་གསུངས་ཡོད་མ་རེད་དེ། དེ་ནས་དམ་ཆོས་བསྣན་ཟེར། ཨ་ནི་ཆོས་དཀོན་མཆོག་ཅིག་གསར་དུ་བསྣན་བྱས་རེད། དེ་ནི་དཀོན་མཆོག་གསུམ་གྱི་ནང་གཉིས་ཆགས་རེད། ད་བདེ་གཤེགས་བརྒྱད་ཀྱི་ལྷག་མ་དེ་ནི་སྨན་བླའི་མདོའི་ནང་དུ་སྐྱབས་གྲོལ་དང་འཇམ་དབྱངས་ལ་སོགས་གསུངས་པ་རེད། ད་སྐྱབས་གྲོལ་དང་འཇམ་དབྱངས་ལ་སོགས་པ་དེ་ཚོ་འཇིག་རྟེན་ལས་འདས་པའི་དགེ་འདུན་དཀོན་མཆོག་ད་གནོད་སྦྱིན་གྱི་སྡེ་དཔོན་ཆེན་པོ་12ལ་སོགས་པ་འཇིག་རྟེན་པའི་སྐུར་སྟོན་པ། འཇིག་རྟེན་པའི་ཚུལ་སྟོན་པ་དེ་ཚོ་དེ་ནས། ད་འཇིག་རྟེན་པའི་དགེ་འདུན་དཀོན་མཆོག་ཏུ་བྱས་པ་རེད། མདོར་ན་དེ་ནས་དགེ་འདུན་དཀོན་མཆོག་ལ་འཇིག་རྟེན་དང་འཇིག་རྟེན་ལས་འདས་པའི་འཇིག་རྟེན་ལས་འདས་པ་དང་འཇིག་རྟེན་པའི་ཚུལ་སྟོན་པའི་ཨ་ནི་དགེ་འདུན་དཀོན་མཆོག་གཉིས་བྱུང་བ་ཡིན་དུས། ད་དཀོན་མཆོག་གསུམ་ཚང་བར་བྱས་པ་རེད། དེ་ཚང་བར་བྱས། དེ་ནི་ཚང་བར་བྱས་ནས་དེ་ནི་གཞི་ནས་ད་ཡན་ལག་བདུན་པ་གསུང་གི་ཡོད་རེད། གཞི་ནས་ཨ་ནི་དེ་འདྲ་བའི་སྐྱབས་གནས་དཀོན་མཆོག་གསུམ་པོ་ལ་དེ་ནི་ཡན་ལག་བདུན་པའི་ནང་དུ་ཕྱག་འཚལ་བ། མཆོད་པ་ཕུལ་བ། སོགས་ཁོངས་ནང་ལ་ལྷག་མ་དེ་ཚོ་ཡོད་རེད། དེ་ནི་རྗེས་སུ་ཡི་རང་བ། སྡིག་པ་བཤགས་པ། རྗེས་སུ་ཡི་རང་བ། བསྐུལ་ཞིང་བསྐུལ་བ། མཆོད་གསོལ་བ་འདེབས་པ། བར་དུ་དྲུག་བྱུང་བ་རེད། ཡན་ལག་དྲུག་པོ་དེ་དངོས་སུ་སྦྱར་དང་མདོ་ནས་དངོས་སུ་མེད་ན་ཡང་ཨ་ནི་མདོ་ཡི་དགོངས་པ་བྱས་ནས་གསར་དུ་ཁ་བསྣན་པ་རེད། ཁ་བསྣན་བྱས། དེའི་སྟེང་དུ་དེ་ནས་དེའི་སྟེང་དུ་མདོ་ལ་བསྔོ་བ་དེ་དངོས་སུ་ཡོད་མ་རེད་དེ། དེ་ཡང་ཁ་སྣོན་བྱས་པ་རེད། བསྔོ་བ་དེ། དེའི་སྟེང་དུ་བདུན་པ། གཅིག་བྱས་ན་སྨན་བླའི་མདོ་ན་ཡོད་མདོག་ཁ་པོ་རེད། གང་ལྟར་དེ་ནས་དེའི་སྟེང་བདུན་པ་དེ་ཡན་ལག་བདུན་གྱི་བདུན་པ་དེ་མདོ་ཡི་སྨོན་ལམ་རེད། སྨན་བླའི་མདོ་ཡི་སྨོན་ལམ་ཟེར་ན་སྨན་བླའི་མདོ་ཡི་བསྔོ་བ། བསྔོ་བ་དེ་ནི་བསྔོ་བ་44ཡོད་རེད། 44ཉིད་སྦྱར་བའི་སྨན་ཆོག་དེ་བྱུང་བ་ཡིན་པའི་ཕྱིར་ཟེར་བ་རེད། འོ་ད་འདི་རེད། བྱུང་བ་སྨན་ཆོག་དེ་བྱུང་བ་རེད་ཟེར། དེ་འདྲ་ཅིག་ལ་སྨན་ཆོག་ཟེར་དགོས་རེད་ཟེར་དགོས་རེད། ད་ད་གིན་རྩ་ཐ་དེ་སྒྲུབ་དགོས་རེད་བ། དེ་འདྲའི་ཐལ་འགྱུར་གྱི་རྟགས་ཚུལ་དང་པོ་ཆོས་ཅན། ཁྱོད་སྒྲུབ་པ་ཡིན་པར་ཐལ། ཁྱོད་སྒྲུབ་པ་ཡིན་པར་ཐལ། མཁན་ཆེན་ཞི་བ་འཚོས་སྨན་བླའི་མདོ་ལས་གསུངས་པ་ཡི་བདེ་གཤེགས་བརྒྱད་པོ་ཡོད་པ་དེ། བདེ་གཤེགས་བརྒྱད་པོ་ཚང་མ་སངས་རྒྱས་དཀོན་མཆོག་ཏུ་བྱས། སྨན་བླའི་མདོའི་སྐབས་དེར་དངོས་སུ་མ་གསུངས་ན་ཡང་དགོངས་པ་བླངས་ནས། ཆོས་དཀོན་མཆོག་ཚང་དགོས་པ་ནི་དམ་ཆོས་བསྣན། ཆོས་དཀོན་མཆོག་གསར་དུ་བསྣན། བདེ་གཤེགས་བརྒྱད་ཀྱི་ལྷག་མ། ཨ་ནི་སྐྱབས་གྲོལ་དང་འཇམ་དབྱངས་ལ་སོགས་པ་འཇིག་རྟེན་ལས་འདས་པའི་དགེ་འདུན་དཀོན་མཆོག་དེ་ནས་གནོད་སྦྱིན་གྱི་སྡེ་དཔོན་ཆེན་པོ་12ལ་སོགས་པ་འཇིག་རྟེན་པའི་སྐུར་སྟོན་པ་རྣམས། དེ་ནས་འཇིག་རྟེན་པའི་ཚུལ་སྟོན་པའི་དགེ་འདུན་དཀོན་མཆོག་བྱས་ཡིན། བྱས་ནས་མདོར་ན་དགེ་འདུན་དཀོན་མཆོག་བྱས་པ་རེད། བྱས་ནས་དེ་ནས་དེ་རེད། སྐྱབས་གནས་དཀོན་མཆོག་ཚོ་ཚང་བར་བྱས་པ་རེད། དེ་འདྲ་བའི་སྐྱབས་གནས་དཀོན་མཆོག་གསུམ་ལ་ཨ་ནི་དང་པོར་ཕྱག་འཚལ་བ། དེ་ནས་མཆོད་པ་ཕུལ་བ། སྡིག་པ་བཤགས་པ། རྗེས་སུ་ཡི་རང་བ་ལ་སོགས་ཡན་ལག་དྲུག་པོ་དངོས་སུ་སྦྱར། མདོ་ན་མ་གསུངས་ན་ཡང་ཞི་བ་འཚོའི་དགོངས་པ་ལ་ན་ཁ་བསྐང་། དེའི་སྟེང་དུ་ཡན་ལག་བདུན་པ་མདོ་ཡི་སྨོན་ལམ། མདོ་ཡི་བསྔོ་བ་44ཡོད་དེ་ཚོ་སྦྱར་བའི་སྨན་ཆོག་ཅིག་ཡོད་པ་ཡིན་པའི་ཕྱིར་ཟེར་བ་རེད། འོ་ད་འདིའི་བར་དུ་དེ་ད་ནི་ང་ཚོ་བཤད་དེ་ག་རེ། ད་ནི་རྒྱུད་སྡེ་གཞན་གྱིས་མི་འགྲུབ་པར་བཤད་པ་རེད། རྒྱུད་སྡེ་གཞན་གྱིས་ད་དྲུག་པ་རྒྱུད་སྡེ་གཞན་མི་འགྲུབ་པར་བཤད་པ་རེད། ད་དེ་ནི་ས་བཅད་གཉིས་པ་འཇིགས་བྱེད་ཀྱི་དཀྱིལ་འཁོར་གྱི་ལྷ་འཇིག་རྟེན་པ་མི་འཐད་པ་ཟེར་ཏེ། འཇིགས་བྱེད་ཀྱི་དཀྱིལ་འཁོར་གྱི་འཁོར་གྱི་ལྷ། དེ་ནས་གཤིན་རྗེ་ཕོ་རྒྱས་མོ་རྒྱས་བྱུང་བ་ལ་འདི་ཚོ་ཡང་འཇིག་རྟེན་རང་རྒྱུད་པ་མ་རེད། དེ་མ་རེད་ཟེར་བ་སངས་རྒྱས་སྤྲུལ་པ་རེད་དེ། བོད་ཁ་ཅིག་གིས་འཇིག་རྟེན་རང་རྒྱུད་པ་ཡིན་སངས་རྒྱས་སྤྲུལ་པ་མ་ཡིན་ཟེར་ནས་བཤད་པ་རེད། འོ་ད་འདི་བཀག་གི་ཡོད་པ་ཡིན་དུས་འདི་བཤད་པ་རེད། འཇིགས་བྱེད་ཀྱི་འཁོར་གྱི་ལྷ་ས་བཅད་དེ་རེད། གཉིས་པ་འཇིགས་བྱེད་ཀྱི་འཁོར་གྱི་ལྷ་གཤིན་རྗེ་ཕོ་རྒྱས་མོ་རྒྱས་དེ་ཚོ་ཡང་སངས་རྒྱས་སྤྲུལ་བ་རེད་མ་གཏོགས་འཇིག་རྟེན་རང་རྒྱུད་པ་རྩ་ནས་ཡོང་རུང་གི་མ་རེད་ཟེར་བཤད་རྒྱུ་ཡིན་པ་ལ། འཇིགས་བྱེད་འཁོར་གྱི་ལྷ་འཇིག་རྟེན་པ་མི་འཐད་པར་བཤད་པ་རེད། དེ་བཤད་པ་ནི། དོན་ཡོད་ཞགས་པའི་འཇིགས་བྱེད་ཀྱི། གཞུང་ལས་རྡོར་སེམས་ཡབ་ཡུམ་གྱི། མངལ་ནས་གཤིན་རྗེ་ཕོ་རྒྱས་བྱུང་། སྲུང་འཁོར་རྩིབས་བརྒྱད་ལ་བཀོད་ནས། རྡོར་སེམས་ཞུས་པའི་གཞལ་ཡས་དབུས། འཇིགས་བྱེད་གཤིན་རྗེ་མོ་བརྒྱད་དང་བཅས་པ་བསྐྱེད་པར་གསུངས་པའི་ཕྱིར་དེ་དག་འབྱུང་པོར་སུས་སྨྲ་ནུས་ཞེས་པ་བར་ཕྱིན་པ་རེད། པཎྜི་ཏ་དོན་ཡོད་རྡོ་རྗེ་གིས་འཇིགས་བྱེད་ཀྱི་གཞུང་གསུངས་མ་རེད། གའུ་ཞ་ཡུ་ཞ་ཞུ་གཞུང་བ་གཞུང་རེད། པཎྜི་ཏ་དོན་ཡོད་རྡོ་རྗེས་འཇིགས་བྱེད་ཀྱི་གཞུང་ཅིག་བརྩམས་པ་རེད། འདི་འཇིགས་བྱེད་གཞུང་ནང་དུ་རྡོར་སེམས་ཡབ་ཡུམ་སྟེ། རྡོ་རྗེ་སེམས་དཔའ་ཡབ་ཡུམ་སྙོམས་པར་ཞུགས་ནས་ཡུམ་གྱི་མངལ་ནས་གཤིན་རྗེ་ཕོ་བརྒྱད་བྱུང་ཟེར་ན་འཁོར་གཤིན་རྗེ་ཕོ་བརྒྱད་དེ་ནས་བྱུང་བ་རེད། གཤིན་རྗེ་ཕོ་བརྒྱད་བྱུང་། དེ་ལྟ་བུའི་གཤིན་རྗེ་ཕོ་བརྒྱད་དེ་སྲུང་འཁོར་གྱི་རྩིབས་བརྒྱད་ལ་མར་བཀོད། བཀོད་ཚར་ནས་དེ་ནས་ཡབ་རྡོ་རྗེ་སེམས་དཔའ་འོད་དུ་ཞུ་བའི་གཞལ་ཡས་ཁང་གི་དབུས་སུ་གཙོ་བོ་འཇིགས་བྱེད་དང་འཁོར་གཤིན་རྗེ་མོ་བརྒྱད་དང་བཅས་པར་བསྐྱེད་པ་དེ་ནི་སྤྲུལ་བའམ་བཞེངས་པར་དེ་ནི་པཎྜི་ཏ་དོན་ཡོད་རྡོ་རྗེས་འཇིགས་བྱེད་ཀྱི་གཞུང་ལ་གསུངས་པའི་ཕྱིར་ན། འཇིགས་བྱེད་ཀྱི་འཁོར་གྱི་ལྷ་གཤིན་རྗེ་ཕོ་བརྒྱད་མོ་བརྒྱད་དེ་དག་འབྱུང་པོར་ཏེ། སངས་རྒྱས་སྤྲུལ་བ་མ་ཡིན་པ་དེ་ནི་འཇིག་རྟེན་རང་རྒྱུད་པ་སོ་སྐྱེ་ཐ་མལ་པ་སུས་སྨྲ་ནས་སུ་གང་གིས་སྨྲ་ནུས་ཀྱི་མ་རེད་ཟེར་བ་རེད། ད་འདི་ལ་རྟགས་ཆོས་དོན་གསུམ་བསྒྲིགས་ན། དེ་དག་ཟེར་ན་ཆོས་ཅན། འབྱུང་པོར་སུས་སྨྲ་ནུས་ཟེར་ན་ཐལ་བ། དེ་ལྷག་མ་ད་ནི་ཚང་མ་རྟགས་རེད། བྱས་ཙང་དེ་དག་སྟེ། དེ་ནས་འཇིགས་བྱེད་ཀྱི་འཁོར་གྱི་ལྷ་གཤིན་རྗེ་ཕོ་བརྒྱད་དང་མོ་བརྒྱད་དེ་དག་ཆོས་ཅན། འབྱུང་པོར་སུས་སྨྲ་ནུས་ཏེ། སངས་རྒྱས་སྤྲུལ་པ་རེད་མ་གཏོགས། འཇིག་རྟེན་རང་རྒྱུད་པ་སོ་སྐྱེ་ཐ་མལ་པ་རྩ་བ་རང་མ་ཡིན་པར་ཐལ་ཟེར་བ། རྒྱུ་མཚན་ག་རེ་ཟེར་ན། པཎྜི་ཏ་དོན་ཡོད་རྡོ་རྗེས་བརྩམས་པའི་འཇིགས་བྱེད་ཀྱི་གཞུང་ལས། རྡོར་སེམས་ཡབ་ཡུམ་སྟེ། རྡོ་རྗེ་སེམས་དཔའ་ཡབ་ཡུམ་སྙོམས་པར་ཞུགས་པའི་ཡུམ་གྱི་མངལ་ནས་གཤིན་རྗེ་ཕོ་བརྒྱད་བྱུང་། ད་གཤིན་རྗེ་ཕོ་བརྒྱད་མར་བྱུང་བ་རེད། བྱུང་བྱས། དེ་ལྟ་བུའི་གཤིན་རྗེ་ཕོ་བརྒྱད་དེ་སྲུང་འཁོར་གྱི་རྩིབས་བརྒྱད་ལ་བཀོད། བཀོད་ཚར་ནས་དེ་ཡང་བསྐྱར་ཡབ་རྡོ་རྗེ་སེམས་དཔའ་འོད་དུ་ཞུ་བའི་དབུས་སུ་གཞལ་ཡས་ཁང་བྱུང་བ་རེད། གཞལ་ཡས་ཁང་གི་དབུས་སུ་དེ་ནས་གཙོ་བོ་འཇིགས་བྱེད་དང་འཁོར་གཤིན་རྗེ་མོ་བརྒྱད་དང་བཅས་པ་བསྐྱེད་པ་དེ་འཁྲུངས་པའམ་དེ་ནས་སྤྲུལ་པར་གསུངས་པའི་ཕྱིར་ན། སྤྲུལ་པར་གསུངས་པའི་ཕྱིར་ཟེར་བ་རེད། སྤྲུལ་པར་གསུངས་པའི་ཕྱིར་པ་རྟགས་རེད་བ། བྱས་ཙང་དེ་དག་འབྱུང་པོ་སུས་སྨྲ་ནུས་ཟེར་ཏེ་དེ་དག་ཟེར་ཏེ། འཇིགས་བྱེད་ཀྱི་འཁོར་གྱི་ལྷ་གཤིན་རྗེ་ཕོ་བརྒྱད་དང་མོ་བརྒྱད་དེ་དག་ཆོས་ཅན། འབྱུང་པོར་སུས་སྨྲ་ནུས་ཏེ། འཇིག་རྟེན་རང་རྒྱུད་ཡིན་པ་རྩ་བ་ནས་མི་འཐད་པར་ཐལ་ཟེར། རྒྱུ་མཚན་ག་རེ་ཟེར་ན། དོན་ཡོད་རྡོ་རྗེ་འཇིགས་བྱེད་ཀྱི་གཞུང་ནང་ལས། རྡོར་སེམས་ཡབ་ཡུམ་དང་པོ་རྡོ་རྗེ་སེམས་དཔའ་ཡབ་ཡུམ་སྙོམས་པར་ཞུགས་པའི་ཡུམ་གྱི་མངལ་ནས་གཤིན་རྗེ་ཕོ་བརྒྱད་བྱུང་། དེ་ལྟ་བུའི་གཤིན་རྗེ་ཕོ་བརྒྱད་དེ་སྲུང་འཁོར་རྩིབས་བརྒྱད་ལ་བཀོད། དེ་ནས་ཡབ་རྡོ་རྗེ་སེམས་དཔའ་འོད་དུ་ཞུ་ནས་དེ་ནས་གཞལ་ཡས་ཁང་དུ་བཞེངས། གཞལ་ཡས་ཁང་དབུས་སུ་གཙོ་བོ་འཇིགས་བྱེད་དང་འཁོར་གཤིན་རྗེ་མོ་བརྒྱད་དང་བཅས་པ་བསྐྱེད་པ་དེ་སྤྲུལ་པར་གསུངས་པ་ཡིན་པའི་ཕྱིར་ཟེར་བ་རེད། འོ་དེ་འདྲ་ཡིན་དུས། དེ་ནས་འཇིགས་བྱེད་ཀྱི་འཁོར་གྱི་ལྷ་དེ་ཚོ་འཇིག་རྟེན་རང་རྒྱུད་པ་ཡིན་པ་འགྲིག་གི་མ་རེད་ཟེར་བ་རེད། ལགས་སོ།